བྱེད་མཁན་གྱི་གང་ཟག་དེ་དང་ཨ་ནི་སྤྲུལ་པའི་བསྟན་སྲུང་ཆེན་པོ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཁོང་གི་ཐུགས་རྗེ་འཕྲིན་ལས་ལ་བརྟེན་ནས་ད་གོང་ས་མཆོག་གི་ད་ལྟ་དགོངས་གཞི་ཇི་ལྟ་བ་བཞིན་དུ་ད་འགྲུབ་ཐུབ་ཡོད་མ་རེད། དེ་མ་གཏོགས་པ་གི་ང་རང་ཚོ་ཆོས་སྐྱོང་འདི་གི་འཕྲིན་ལས་ཀྱི་ད་ལྟ་དེ་འདྲས་ཀྱི་མེད་པ་ཡིན་པ་ཡིན་ན། ད་ག་འདྲས་ཀྱི་ཆགས་ས་རེད་ཅིག་ལྟོས་ཤོག་ད། རྒྱ་གར་ལྷོ་ཕྱོགས་གདན་ས་ཁག་ཟེར་ཡོང་དུས་ཙམ་པ་ད་ལྟ་རྡ་རམ་ས་ལའི་གི་ཁོ་རང་ཚོ་གི་ཕ་གི་གི་དབང་སྒྱུར་ལ་ཡོད་དེ་པའི་གདན་ས་ཁག་དེ་ཚོ་གི་ནང་ལ་ཅིག་ལྟོས་ཤོག་ད། ཕྱི་རོལ་པ་དེ་ཚོ་ཚུར་སྐད་བཏང་ཡོང་དུས་ཚན་རིག་ཟེར་ཡ་འདྲ་བོ་དང་འདྲ་མི་འདྲ་དེ་འདྲ་སློབ་ཁྲིད་བྱེད་བསྡད་ཀྱི་འདུག་བ་ས། དེ་ཚོ་དེ་བསྟན་པ་བཤིག་ཡག་གི་རྒྱུ་རེད་ཤེས་བཞིན་དུ་ཁོ་རང་ཚོ་གི་རྣ་བ་བཏང་གི་མི་འདུག་བ་ཟེར། དེ་རྒྱུ་མཚན་ག་རེ་རེད། བསྟན་པ་འདི་ལ་ཅིག་ག་རེ་ཟེར་དགོས་རེད། ཕ་གི་ལྡོག་ཏུ་མེད་པའི་དད་པ་དང་ཤ་ཞེན་མེད་པའི་རྟགས་ཆགས་པ་རེད་དེ། དེ་ནང་བཞིན་གྱི་བུ་མོ་ལོ་ཆུང་ཆུང་དེ་ཚོ་ཡར་ཁྲིད་ཡོང་ནས་དགོན་པ་ནང་ལ་ཨ་ནི་པའི་གྲྭ་པ་དགེ་འདུན་པ་དེ་ཚོ་དང་ཕར་ཚུར་རྟགས་གསལ་བཏང་རྒྱུ། ཁ་ཤས་དམ་བཅའ་བྱེད། ཁ་ཤས་ཀྱིས་རྟགས་གསལ་བཏང་། དེ་འདྲས་བྱེད་ཀྱི་འདུག་བ་ཟེར། དེ་ཚོ་དེ་བསྟན་པ་དེ་བཤིག་གི་ཡོད་རེད་དམ་མ་རེད་ཟེར་ན། བསྟན་པ་དེ་བཤིག་གི་ཡོད་པ་དེ་དངོས་ཡོད་འདི་ཚོ་རེད་དེ། ཡིན་ན་ཡང་ད་ལྟ་ཁོ་རང་ཚོ་གི་རྣ་བ་བཀང་གི་མི་འདུག་བ། དེ་ཚོ་དེ་ག་རེ་རེད། སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་གྱི་པའི་འཕྲིན་ལས་ཟེར་ཡ་དེ་གི་མ་ཁྱབ་དུས་ན་ད་ག་རེ་བྱས་ན་ཆོག་དེ་ཡ་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་བསྟེན་གསོལ་མཆོད་གཏོར་བྱེད་མཁན་གྱི་པའི་གདན་ས་གཅིག་གི་ནང་ལ་ཆ་བཞག་པ་ཡིན་པ་ཡིན་ན། ཚན་རིག་གི་དེ་འདྲ་བཙུགས་དགོས་ཟེར་ན་སུས་ཁས་ལེན་ཐུབ་ཀྱི་རེད། དེ་ནང་གི་མི་གི་གཞིས་ཆགས་ཁག་ནས་བུ་མོ་དེ་ཚོ་ཡར་ཁྲིད་ཡོང་ནས་ཨ་ནི་ཡི་གེ་གདན་ས་ཆེན་པོ་དེ་གི་པའི་ཆོས་ར་ནང་ལ་རྩོད་ཟླ་བྱེད་ཟེར་ན་སུས་ཁས་ལེན་གྱི་རེད། སུ་གཅིག་གིས་ཁས་ལེན་ཐུབ་ཀྱི་མ་རེད། འོ་འདི་ཚོ་ནི་མ་ཅིག་ང་རང་ཚོ་བསམ་བློ་ཅིག་གཏོང་དཔྱད་པ་ཅིག་བྱེད་ཤོག་ད་བསྟན་པ་ཟེར་ཡ་དེ་ལ་ཅིག་ཕྱོགས་གང་ས་གང་ནས་པའི་ཅིག་རྨ་ཁ་བཟོ་བསྡད་ཡ་ཅིག་པ་ད་ཕྱོགས་གང་ས་གང་ནས་ཅིག་བསྟན་པ་འདི་འཇིག་ཡག་གི་ཕ་གི་གི་རྒྱུ་ཚོགས་གྲངས་ཚང་ར་བོ་ཅིག་ད་པའི་བསགས་བསྡད་པའི་བཟོ་འདྲ་རྐྱང་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་དེ་ད་ང་རང་ཚོ་སྤྲུལ་པའི་བསྟན་སྲུང་ཆེན་པོ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་འདིའི་བཀའ་དྲིན་ལ་བརྟེན་ནས་ད་ང་རང་ཚོ་རི་བོ་དགེ་ལུགས་པའི་བསྟན་པ་དེ་ད་ལྟ་གནས་ཐུབ་ཏུ་ཆོག་གི་ཡོད་རེད། ད་ལྟ་ང་རང་ཚོ་ཕྱོགས་གཅིག་ནས་བལྟ་ཡོང་དུས་ང་རང་ཚོ་བསྟན་པ་འདི་དང་། འོ་ཡ་བསྟན་པ་འདི་ལ་དཔེ་དད་ཞེན་བྱེད་མཁན་གྱི་ཨ་ནི་ནས་མགོ་ཡི་གེ་བླ་མ་དང་ཨ་ནི་མཇུག་མི་གི་ད་སེར་སྐྱ་མང་ཚོགས་ཡན་ཆོད་ཚང་མ་ལ་དཀའ་ངལ་མང་པོ་ཅིག་འཕྲད་དང་འཕྲད་བཞིན་པ་རེད་དེ། དེ་འཕྲད་ཡག་དེ་ག་འདྲས་བྱས་ནས་ཡོང་བསྡད་ཀྱི་ཡོད་རེད། ང་རང་ཚོ་བསྟན་པ་འདི་བློས་བཏང་མ་ཐུབ་པ་བྱས། བསྟན་པ་འདི་ལ་གོད་ཆག་ཆེན་པོ་ཅིག་འཕྲད་ཡོང་དུས་ཙམ་པ་ད་ང་རང་ཚོ་གི་ཁོང་ཚོ་གི་པའི་ཅི་གསུང་བཀའ་བཞིན་སྒྲུབ་མ་ཐུབ་དུས་ན་ད་ང་རང་ཚོ་ལ་དཀའ་ངལ་དེ་འཕྲད་པ་རེད་བ་ཟེར། གོང་ས་མཆོག་གི་ཅི་གསུང་བཀའ་བཞིན་དུ་སྒྲུབ་མ་ཐུབ་ཡག་གི་རྩ་བ་དེ་ག་ན་ཐུག་འདུག་ང་རང་ཚོ་བསྟན་པ་འདི་ལ་ཤ་ཞེན་ཡོད་རེད། བསྟན་པ་འདི་ལ་དད་པ་ཡོད་རེད། ལྷག་བསམ་རྣམ་པར་དག་པའི་གི་སྒོ་ནས་ང་རང་ཚོ་བསྟན་པ་འདི་ལ་དངོས་གནས་དྲང་གནས་སུ་གཅིག་གིས་བློས་བཏང་ཐུབ་ཀྱི་ཡོད་མ་རེད། དེའི་གི་ག་རེ་ཟེར་དགོས་རེད། རྒྱུ་རྐྱེན་ལ་བརྟེན་བྱས་ནས་ད་ང་རང་ཚོ་ལ་དཀའ་ལས་དེ་དཀའ་ངལ་དེ་འཕྲད་པ་རེད། གལ་སྲིད་བསྟན་པ་འདི་ལ་འདི་འདྲའི་གི་ཤ་ཞེན་མེད་པ་ཅིག་དང་བསྟན་པ་འདི་ལ་ད་ག་ཙམ་ཅིག་གི་ང་རང་ཚོ་གི་དེ་གཅེས་སྤྲས་འདྲ་པོ་ཅིག་མེད་པ་ཡིན་པ་ཡིན་ན། སྔ་ས་ནས་ང་རང་ཚོ་རྡ་རམ་ས་ལའི་གི་རྒྱུག་ལ་གཞུག་ལ་ཕྱིན་ཚར་ཡོད་རེད་དེ། ད་ལྟ་འགྲོ་དེ་ཉིད་དེ་ཚོ་གཅིག་པ་གཅིག་དེ་ཚོ་ནང་གི་རེད། བྱས་ཙང་རྡ་རམ་ས་ལའི་གི་འོག་ལ་ད་ཅིག་འགྲོ་བསྡད་དུས་ཙམ་ཆགས་ཚར་དུས། ཁོ་རང་ཚོ་གི་དཔེ་ག་འདྲའི་འདྲ་ཞིག་བྱེད་ཀྱི་འདུག་ཅིག་ལྟོས་ཤོག་ད། ད་དེའི་གི་ཐོག་ལ་ཕར་ཚུར་ཕར་ཕྱོགས་ལ་ཅིག་དཔྱད་པ་ཞིག་བྱེད། ཚུར་ཕྱོགས་ལ་མིག་གིས་ལྟོས་ཤོག་ད། ད་ང་རང་ཚོ་བསྟན་པ་འདི་གི་ཆེད་དུ་ལ་ཅིག་དཀའ་ངལ་མང་པོ་ནི་འཕྲད་པ་རེད་དེ། དངོས་གནས་དྲང་གནས་ཀྱི་ཅིག་འཕྲད་འོས་པ་ཅིག་དང་འཕྲད་དགོས་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་དེ། འཕྲད་ག་རེ་ཟེར་དགོས་རེད། དགོས་པ་ཟེར་མ་འདྲ་ད་འཕྲད་འོས་པ་འདྲ་བོ་ཅིག་ང་རང་ཚོ་གི་དཀའ་ངལ་དེ་ཚོ་དེ་མྱངས་འོས་པ་འདྲ་བོ་ཅིག་བསྟན་པ་འདི་གི་ཆེད་དུ་རེད་དེ། ང་རང་ཚོ་དྲང་པོ་བཤད་ན། བསྟན་པ་འདི་བློས་གཏོང་མ་ཐུབ་ནི་ད་ང་རང་ཚོ་དཀའ་ངལ་འདི་འཕྲད་པ་དེ་རང་བཞིན་རོ་སོང་ཚང་མ་གསལ་པོ་ཐུག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་བསྟན་པ་འདི་ལ་ཅིག་ཕྱི་ནང་གི་བསྲེ་ལྷད་ཟེར་ཡ་དེ་ཚོ་ཅིག་འཇུག་མི་ཐུབ་པ་དེ་ད་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་གྱི་བཀའ་དྲིན་ལ་ཐུག་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་ད་དེ་ཚོ་གི་གནད་འགག་དེ་ཚོ་དེ་གོང་ས་14པ་དང་ཨ་ནི་ཕ་གི་གི་ད། ང་རང་ཚོ་སྤྲུལ་པའི་བསྟན་སྲུང་ཆེན་པོ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཟེར་ཡ་འདི་ཚོ་དེ་ལ་ད་གདོན་འདྲེ་རེད་ཟེར་དེ་གཉིས་ཀྱི་ད་ཕྱོགས་གཏོགས་ཁག་ཅིག་འདུག་བ་ཟེར། འོ་དེ་ཚོ་ཚང་མ་གི་ད་ལྟའི་གི་གནས་སྟངས་དེ་ཚོ་ཚང་མ་ལ་ཧ་གོ་གི་ཡོད་རེད། གསལ་པོ་ཤེས་ཀྱི་ཡོད་རེད། སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཟེར་དུས་ཙམ་པ་ཕ་སེ་གི་ཤ་བ་ནང་གི་གི་འཛིན་དེ་གཉིས་ཀྱི་ད་སྐྱ་མིན་ཟེར་མིན་དེ་འདྲའི་ཁ་ཤས་ཀྱི་ཡོང་གི་འདུག་བ། ད་གོང་ས་མཆོག་གཅིག་པ་མ་རེད། ད་རྣམ་པ་ཚོ་ཤེས་དགོས་རེད་དེ། དེ་ཚོ་གི་པའི་སྤྲུལ་པའི་བསྟན་སྲུང་ཆེན་པོ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ལ་འདི་འདྲ་བྱེད་དགོས་ཡ་དེ་ག་རེ་རེད། ང་རང་ཚོ་གི་བསྟན་པ་འདི་གི་ནང་ལ་ཁོ་རང་ཚོ་གི་ཅིག་ཕ་གི་གི་དུག་ཁུ་འདྲ་པོ་དེ་བླུགས་བསམ་དེ་ཡོད་རེད། ག་ས་ག་ནས་དཔེ་བླུགས་ཡག་ཐབས་ཤེས་མང་པོ་བྱེད་ཀྱི་ཡོད་རེད་དེ། ད་དེ་ཁྱོན་ནས་ལམ་ལྷོང་ཡོང་གི་ཡོད་མ་རེད་དེ། མི་རེ་རེ་ཐོག་གི་དེ་ལྟོས་ཤོག་ད། ད་ལྟ་འདི་གི་ཕ་ཁུ་བླ་མའི་ཞལ་ལུང་གི་ནང་ལ་ཐོན་བསྡད་པའི་གི་དེ་ཚོ་གི་གང་ཟག་དེ་ཚོ་རེ་རེ་གི་ལོ་རྒྱུས་ཀྱི་མར་ལྟོས་ཤོག་ད། དེ་ཚོ་གི་ཕར་ཕྱོགས་ཀྱི་མི་ཁག་ཅིག་གིས་དཔེ་ངན་སྐུལ་གཡོ་སྒྱུ་རྐྱང་རྐྱང་བྱས་དུས་ན་བླ་མ་དེ་ཚོ་ལོག་པའི་ལམ་ལ་ཁྲིད་ཡོད་རེད། བླ་མ་དང་མི་ཆེན་དཔོན་ཆེན་དེ་ཚོ་ཁག་ཅིག་ལོག་པའི་ལམ་ལ་ཁྲིད་ཐུབ་ཡོད་རེད་དེ། ཡིན་ན་ཡང་དེ་ཚོ་གིས་དཔེ་ང་རང་ཚོ་དགེ་ལུགས་པའི་བསྟན་པ་འདི་ལ་གང་ཡང་བྱེད་ཐུབ་ཡོད་མ་རེད། མཐའ་མཇུག་དེ་ན་ཁོ་རང་ཚོ་གིས་དཔེ་སོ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 ། ཕྱེ་མ་ལེབ་པའི་མར་མེ་འོད་ལ་བཅད་པ་ནང་བཞིན་བྱས་ནས་ད་སོ་སོ་བཅད་བཞག་པ་ཅིག་རེད་མ་གཏོགས་ཕ་གི་ང་རང་ཚོ་བསྟན་པ་འདི་ལ་ཏི་ལི་སི་ལི་འཇུག་ཐུབ་ཡོད་མ་རེད། ཞུགས་ཐུབ་ཡོད་མ་རེད། ཇི་ལྟར་དེ་འདྲས་བྱེད་ཡོང་དུས་ཙམ་པ་ད་ང་རང་ཚོ་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཟེར་ཡ་དེར་འདྲེ་རེད་ཟེར་དུས་དགོས་ཡ་རྒྱུ་མཚན་དེ་རེད། ཁོང་ཚོ། ཁོང་ཚོའི་ངོས་ནས་བཤད་ན་འདྲེ་རང་ཡིན་གྱི་རེད། དངོས་གནས་དྲང་གནས་ཁོང་ཚོ་གླགས་འཁེལ་གི་ཡོད་མ་རེད། ཁོང་ཚོ་གི་འདོད་དོན་དེ་གྲུབ་གི་ཡོད་མ་རེད་དེ། ཡིན་ན་ང་རང་ཚོ་གི་ངོས་ནས་བཤད་པ་ཡིན་ན་སྲུང་མ་འདི་ལས་བཀའ་དྲིན་ཆེ་བ་ཅིག་དངོས་གནས་དྲང་གནས་ཀྱི་སྲུང་མ་འདི་ལས་འཕྲིན་ལས་མྱུར་བ་ཅིག་ས་སྟེང་འདི་ན་ལ་ཆོས་སྐྱོང་སྲུང་མ་གྲངས་ལས་འདས་པ་ཅིག་ང་རང་ཚོ་ཆོས་བརྒྱུད་རིས་སུ་མ་ཆད་པ་ལ་ཡོད་རེད་དེ། ད་སྲུང་མ་འདི་ལས་ལྷག་པ་ཅིག་ད་མེད་པ་རེད། སྲུང་མ་འདི་ལ་ང་རང་ཚོ་བཀའ་བབས་དུས་བབས་རེད་གསུང་གི་ཡོད་རེད། ཐུགས་བསྐྱེད་ཀྱི་ཐོག་མར་ཐུགས་བསྐྱེད་པའི་ཁ་ཐུག་ནང་ན་ང་རང་ཚོ་ག་རེ་གསུང་སྲོལ་ཡོད་རེད་ཟེར་ན། མ་འོངས་པ་ན་ངའི་བསྟན་པ་འདི་དམ་ཅན་ཆོས་རྒྱལ་གྱིས་སྲུང་མི་ཐུབ་པའི་གི་དུས་ཅིག་ཡོང་གི་རེད། སྐབས་དེ་དུས་ཨ་ནི་དྲག་པོ་སྐོར་ལ་ཡིན་མཁན་གྱི་གོ་ཡོད་ཟེར་རྗེ་རིན་པོ་ཆེ་གིས་བཀའ་ཕེབས་པ་རེད་ཟེར་གསུང་སྲོལ་དེ་འདྲ་ཡོད་རེད། བྱས་ཙང་དེ་རིང་ཁ་སང་ང་རང་ཚོ་ཆ་བཞག་པ་ཡིན་པ་ཡིན་ན་བསྟན་པ་འདི་ལ་དེ་འདྲས་བྱས་ནས་ཆོས་བརྒྱུད་གཞན་པའི་བདག་ཡིན་ཟེར་དེ་ཉིད་དེ་སོགས་ཀྱིས་ང་རང་ཚོ་ལ་བསྲེ་ལྷད་ཀྱི་ཞུགས་བཅུག་ཡོང་པ་ཡིན་ན། དམ་ཅན་ཆོས་རྒྱལ་ལ་གང་ཡང་བྱེད་ཡ་མི་འདུག་བ། དྲང་པོ་བཤད་ན། དམ་ཅན་ཆོས་རྒྱལ་དངོས་སུ་དོན་ལ་དོན་དུ་ནས་ལེགས་པའི་ལས་ཀ་དེ་གནང་གི་མི་འདུག་བ། དེ་ག་རེ་རེད་རྒྱུ་མཚན། ད་ག་རེ་ཟེར་དགོས་རེད། ཕ་གི་གི་དངོས་སུ་དོན་ལ་དོན་དུ་ནས་ཕྱག་ལས་གནང་བསྡད་མཁན་དེ་ཚ་ཆུ་རྗེས་འཛིན་བྱེད་མཁན་དེ་སྤྲུལ་པའི་བསྟན་སྲུང་ཆེན་པོ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཁོ་རང་ཆགས་བསྡད་ཀྱི་འདུག་བ། བྱས་ཙང་དང་པོ་ཐུགས་བསྐྱེད་པ། ཐུགས་བསྐྱེད་པ་ནང་གི་གི་པའི་འཕྲིན་ལས་དུས་ལ་བབ་པ། འོ་ཡ། ད་འདི་ལ་ཚ་ཆུ་རྗེས་སུ་འཛིན་པ་ལ་དངོས་གནས་དྲང་གནས་ཀྱི་པའི་འཕྲིན་ལས་མྱུར་མགྱོགས་འདི་ལས་ཆེ་བའི་གི་ད་སྲུང་མ་མེད་པ་དུ་ཆགས། སྲུང་མ་འདི་ལས་ལྷག་པ་ཅིག་མེད་པ་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་ད་ཕ་ཁུ་བླ་མའི་ཞལ་ལུང་ཟེར་ཡ་དེ་གི་ནང་ལ་ཨོ་ད་འདི་ག་རེ་ཡིན་པ་ཡིན་ན་བསམ་པའི་གི་ད་ལོག་རྟོག་མང་པོ་ཅིག་འབྱུང་སྲིད་པ་རེད། བྱས་ཙང་དེ་ཡིན་དུས་ཙམ་པ་འདི་བསྟན་པ་འདི་གི་ཆེད་དུ་ལ། སྤྲུལ་པའི་བསྟན་སྲུང་ཆེན་པོ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཁོ་རང་ཐོག་མར་ཐུགས་བསྐྱེད་པ་ནང་བཞིན་གྱི་ཚ་ཆུ་རྗེས་འཛིན་གྱི་འཕྲིན་ལས་མཛད་པ་རེད། ད་གསལ་བཤད་ཞུ་ཡ་དེ་རེད། དེ་རེད་མ་གཏོགས་པ་གི་ད་འདི་ཨོ། ད་ཅིག་སྐྱེས་ཆེན་དམ་པ་མང་པོ་ཅིག་ལ་ཅིག་བར་ཆད་འདྲ་པོ་ཞིག་བཏང་ཡ་ད་དེ་ཡག་པོ་ཨ་ཡིན་ན་བསམ་པའི་གི་ལོག་རྟོག་ང་རང་ཚོ་རང་གཞན་གཉིས་ཀ་ལ་འབྱུང་སྲིད་པ་ཅིག་རེད་དེ་དེ་འདྲས་མ་རེད། བྱས་ཙང་ད་ལྟ་ངས་ག་རེ་ཟེར་དགོས་རེད་ཞུ་བསྡད་ཡ་འདི། སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཁོང་ཆོས་བརྒྱུད་གཞན་པའི་ལ་མ་དགའ་བ་མ་རེད། ཆོས་བརྒྱུད་གཞན་པའི་གི་ཕ་གི་གི་ར་བའི་ནང་ལ་ཕར་ཕྱིན་ནས་དངོས་གནས་དྲང་གནས་གི་ཅིག་གང་ཟག་སུ་གི་སུ་འདྲ་ཅིག་ལ་ཡིན་པ་ཡིན་ན་ཅིག་བ་སྤུ་ཅིག་ལ་དཔེ་ཐོག་གཏོང་རྐྱང་རྒྱུ་ཡོད་མ་རེད། མ་རེད་དེ་ང་རང་ཚོ་དགེ་ལུགས་པའི་གི་བསྟན་པ་འདི་ལ་བསྲེ་ལྷད་ཞུགས་ཡོང་དུས་ཙམ་པ་ད་ཚ་ཆུ་རྗེས་འཛིན་གནང་གི་ཡོད་རེད། འོ་སྲུང་མ་ཟེར་ཡ་དེ་འདྲས་ཅིག་གོ་གི་རེད་ཟེར་ཞུ་ཡ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་ཕ་ཁུ་བླ་མའི་ཞལ་ལུང་ཟེར་ཡ་དེ། གོང་ས་14པ་གི་ད་འདི་ཐོན་པ་ལ་བརྟེན་ནས་ཁོང་གིས་རྙོག་དྲ་དེ་བཟོས་པ་ཡིན་མདོག་མདོག་དེ་འདྲས་བཤད་ཀྱི་ཡོད་རེད། དོན་དངོས་པོ་གནས་ཚུལ་ལ་དེ་འདྲས་མ་རེད། གོང་ས་14པ་གིས་ད་ག་རེ་གསུང་གི་ཡོད་རེད་ཟེར་ན་འདི་ཕ་ཁུ་བླ་མའི་ཞལ་ལུང་ཟེར་ཡ་དེ་མ་མཐོང་བའི་གོང་ནས་སྐྱབས་རྗེ་འཛིན་མེད་རིན་པོ་ཆེ་གིས་ད་མཛད་འཕྲིན་གྱི་མཛད་པ་འཕྲིན་ལས་ཀྱི་སྒོ་ཡོངས་སུ་འགོག་བཞིན་བཀག་བཞིན་པ་དེ་གསལ་པོ་གསལ་རྐྱང་ཆགས་བསྡད་ཡོད་རེད། ག་རེ་རེད་ཟེར་ན། སྐྱབས་རྗེ་འཛིན་མེད་རིན་པོ་ཆེ་ཟེར་ཡོང་དུས་ཙམ་པ་ད་དངོས་གནས་དྲང་གནས་ང་རང་ཚོ་རི་བོ་དགེ་ལུགས་པ་གི་ནང་ནས་ཕྱི་ཚུལ་ལ་བལྟས་པ་ཡིན་ན་མཁས་བཙུན་བཟང་གསུམ་འཛོམས་པ་ཅིག་སྐབས་དེ་དུས་ད་དཔེ་ཁོང་ལ་ལྷག་པ་མེད་བསྡད་པ་ནང་བཞིན་ཅིག་དངོས་ཡོད་གནས་ཚུལ་གྱི་དཔེ་སྒོ་ནས་ཆགས་བསྡད་ཀྱི་ཡོད་རེད། ད་སྔ་ནང་གི་གི་འཆད་རྩོད་རྩོམ་གསུམ་ལ་ཐོགས་པ་མེད་བསྡད་མཁན་དངོས་གནས་དྲང་གནས་རྒྱ་གར་པཎ་གྲུབ་ཟེར་དུས་ད་འདི་འདྲ་བ་ཅིག་ཡིན་གྱི་རེད་བསམ་དགོས་ཡ་ད་དེ་འདྲ་གི་སྐྱེས་ཆེན་ཅིག་ཕེབས་བསྡད་ཡོད་རེད། དེ་འདྲ་ཅིག་ཡིན་དུས་ཙམ་པ་ད་བོད་ཀྱི་རྒྱུད་སྟོད་གྲྭ་ཚང་གི་བླ་མ་དབུ་མཛད་ཀྱི་ཟེར་ཡ་དེ་ཚོ་ད་ད་བོད་ཀྱི་གི་མཚན་ཐོ་བང་རིམ་འདྲ་བོ་ད་ད་བོད་ཀྱི་གི་སྒོ་ནས་ཅིག་ཆགས་ཡོང་དུས། ད་བླ་མ་བརྒྱུད་པའི་གི་པའི་མཐོ་དམན། གྲྭ་རྒན་ཚང་མ་ལོག་གི་ད་རེ་བ་དེ་སུ་ལ་རྒྱབ་གི་ཡོད་རེད་ཟེར་ན་ད་སྐྱབས་རྗེ་འཛིན་མེད་རིན་པོ་ཆེ་ལ་རྒྱབ་གི་ཡོད་རེད། སྐྱབས་རྗེ་འཛིན་མེད་རིན་པོ་ཆེ་ལ་རྒྱབ་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་རྡ་རམ་ས་ལ་གོང་ས་མཆོག་ལ་དཔེ་སྔ་རྗེས་ཐེངས་མ་མང་པོ་ཅིག་ལ་ད་སྐྱབས་རྗེ་ག་རེ་ཟེར་དགོས་འཛིན་མེད་རིན་པོ་ཆེ་བའི་བླ་མ་དབུ་འཛིན་གྱི་ཁྲི་ལ་ད་ཕེབས་དགོས་ཡོད་ཟེར་ནས་ད་དེ་གི་ཆོག་མཆན་སྤྲད་དགོས་ཡོད་ཟེར་ནས་ད་ཡར་ཞུས་ཡོད་རེད། ཞུས་པ་རེད་དེ་གོང་ས་མཆོག་གིས་ཕ་གི་མཐའ་གཅིག་ཏུ་བཀག་འགོག་བྱས་འདུག་ག་བཀག་འགོག་བྱས་ཡག་གི་ག་འདྲས་བྱས་ནས་བཀག་པ་རེད། སྐྱབས་རྗེ་འཛིན་མེད་རིན་པོ་ཆེ་ལ་ཁོ་རང་གི་ཕ་གི་གི་ཐོག་ལ་ད་ཅིག་བཀག་འགོག་བྱེད་ཡག་གི་པའི་སྐྱོན་འདྲ་པོ་ཅིག་གི་ད་ཡི་གེ་རེ་མ་སོང་ན་ནག་ཅིག་གཏོང་ཡ་མེད་བསྡད་པ་ཆགས་བསྡད་ཡོད་རེད། ད་མེད་དུས་ཙམ་པ་རྒྱུ་མཚན་ག་རེ་ཞིག་ངས་མོ་གཅིག་བརྒྱབ་པ་ཡིན་བབས་མ་སོང་། གཉིས་བརྒྱབ་པ་ཡིན་བབས་མ་སོང་། གསུམ་བརྒྱབ་པ་ཡིན་བབས་མ་སོང་ཟེར་སྐད་ཆ་དེ་བཤད་པ་རེད། ད་རྣམ་པ་ཚོ་དགོངས་པ་བཞེས་ཞུ་ད། གོང་ས་14པ་གིས་དངོས་ཡོད་མོ་བརྒྱབ་ཡོད་རེད་དེ་ཡོད་མ་རེད། དངོས་ཡོད་མོ་བརྒྱབ་པའི་གི་ཁུངས་སྟོན་ཡ་ཡོད་ཀྱི་མ་རེད། ང་རང་ཚོ་སུ་གཅིག་ལ་སྟོན་ཡ་ཡོད་མ་རེད་དེ། གལ་སྲིད་མོ་བརྒྱབ་པ་ཡིན་ན་མོ་དེ་ལྷོད་པ་མེད་པའི་རྒྱུ་མཚན་ག་རེ་རེད། སྐྱབས་རྗེ་འཛིན་མེད་རིན་པོ་ཆེ་མོ་ལ་མ་བབས་ཡ་དེ་རྒྱུ་མཚན་ག་པར་ཐུག་གི་ཡོད་རེད། སྐྱབས་རྗེ་འཛིན་མེད་རིན་པོ་ཆེ་བླ་མ་དབུ་འཛིན་གྱི་ཁྲི་ལ་ཕེབས་ཡ་དེ་མོ་མ་བབས་པ་མ་རེད། གོང་ས་མཆོག་གི་ཐུགས་ལ་མ་བབས་པ་རེད། དྲང་པོ་བཤད་ན། ཐུགས་ལ་མ་བབས་དུས་ཡིན་དུས་ཙམ་པ་ཁ་ནས་ག་རེ་ཟེར་དགོས་རེད། རྒྱུ་མཚན་གཞན་བཤད་ཡ་མེད་དུས་ཙམ་པ་ད་ག་རེ་བཤད་གི་ཡོད་རེད། ངས་མོ་བབས་མ་སོང་ཟེར་ནས་ད་སྐྱག་རྫུན་བཤད་པ་རེད། དོན་དག་ཐུགས་ལ་བབས་གི་ཡོད་མ་རེད། ཐུགས་ལ་མི་བབས་པའི་རྒྱུ་མཚན་ག་རེ་ཆགས་བསྡད་ཡོད་རེད། སྐབས་དེ་དུས་གོང་ས་མཆོག་ཕ་གི་གི་ད་འགྲུལ་འཕྲིན་བྱེད་མཁན་དེ་ཚོ་གི་མདུང་རྩེ་གཏད་ས་དེ་སྐྱབས་རྗེ་འཛིན་མེད་རིན་པོ་ཆེ་ལ་ཆགས་བསྡད་ཡོད་རེད། ག་རེ་རེད་ཟེར་ན་སྐྱབས་རྗེ་ད་ཁྲི་བྱང་རིན་པོ་ཆེ་དགོན་པར་ཕེབས་ཚར་བ་རེད། ཨ་ནི་སྐྱབས་རྗེ་ཟུང་རིན་པོ་ཆེ་ད་དེ་དུས་ཕལ་ཆེར་མ་རེད་ད་ད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ད་ལྟ་སྐྱབས་རྗེ་ཟུང་རིན་པོ་ཆེ་ཟེར་ཡ་དེ་ཚོ་དེ་ད་དགུང་ལོ་མཐོན་པོ་ཞེ་དྲག་ཅིག་ལ་སྨིན་ཚར་བ་རེད་བ། ད་ཞེ་དྲག་བཞུགས་ཀྱི་ཡོད་མ་རེད་དེ་ཚོ་དེ། ད་དེ་ཚོ་ཞེ་དྲག་བཞུགས་ཡ་མེད་པ་ཡིན་དུས་ཙམ་པ་ད་དགུང་ལོ་ཆུང་ཤོས་ད་ད་མཛད་པ་འཕྲིན་ལས་རྒྱས་ཤོས་དེ་སུ་ཆགས་ཀྱི་ཡོད་རེད་ཟེར་ན་སྐྱབས་རྗེ་འཛིན་མེད་རིན་པོ་ཆེ་ཆགས་བསྡད་ཡོད་རེད། ང་རང་ཚོ་ལ་སུ་དང་སུ་ང་རང་ཚོ་དགེ་ལུགས་པའི་ངོས་ནས་བལྟས་པ་ཡིན་ན། ད་སྐྱབས་རྗེ་བདེ་ཆེན་སྙིང་པོ་ནས་བྱས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ནས་བྱས་སྐྱབས་རྗེ་འཛིན་མེད་རིན་པོ་ཆེ་བར་དུ་སྙན་བརྒྱུད་སྤྲུལ་པའི་གླེགས་བམ་ཟེར་ཡ་དེ་ད་འདུག་སེ་བྱས་ནས་མར་བརྒྱུད་པ་འདྲ་པོ་དེ་ད་ཚང་མ་ལོག་གི་འདུག་སེ་བྱས་ནས་ངོས་འཛིན་ཞུ་གི་ཡོད་རེད། ཡིན་དུས་ཙམ་པ་ད་དཔེ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དང་སྐྱབས་རྗེ་ཟུང་རིན་པོ་ཆེ་རྣམ་པ་གཉིས་ད་དགུང་ལོ་མཐོན་པོ་ལ་སྨིན་ཚར་དུས་ཙམ་པ་ད་ལོ་ཞེ་དྲག་བཞུགས་ཡ་མེད་པ་ཅིག་ཚོར་བ་བྱེད་ཐུབ་ཀྱི་ཡོད་རེད་སུ་ཡིན་ན་རེད། ད་མ་འོངས་པ་ན་མཛད་པ་འཕྲིན་ལས། དེ་གི་བསྟན་པ་སྐྱོང་མཁན་དེ་སྐྱབས་རྗེ་འཛིན་མེད་རིན་པོ་ཆེ་ལ་ཆགས་ཡོང་དུས་ད་ཕ་གི་གི་མདུང་རྩེ་གཏད་ས་དེ་འཛིན་མེད་རིན་པོ་ཆེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་འཛིན་མེད་རིན་པོ་ཆེ་གི་ང་རང་ཚོ་བླ་མ་བརྒྱུད་པའི་གི་ཁྲི་ལ་ཕེབས་བཅུག་གི་ཡོད་མ་རེད། གོང་ས་མཆོག་གིས་ག་རེ་གསུངས་འདུག་ཨོ་ཡ། ད་ངས་མོ་མ་བབས་ཡ་དེ་ནས་ཁོ་རང་གཅིག་ཕ་གི་གི་དེབ་སེར་པོ་དེ། ད་མགྱོགས་པོ་མཐོང་གྲབས་ཡོད་ཙང་དེ་ཡིན་པ་རེད་ཟེར་བཤད་ཡོད་རེད། དེ་ཚོ་དེ་རྒྱུ་མཚན་ཁུངས་ལུང་མེད་པའི་སྒོ་ནས་ད་ཧམ་པ་གསུངས་པ་རེད། བྱས་ཙང་གོང་ས་མཆོག་གིས་ད་མཐའ་སྡོམ་འདྲ་པོ་དེ་ག་རེ་བརྒྱབ་ཡོད་ཟེར་ན། གལ་སྲིད་ཁོང་བླ་མ་བརྒྱུད་པའི་གི་ཕ་གི་གི་བླ་མ་དབུ་འཛིན་ལ་ཆགས་ཟིན་དུས། ཆགས་ཟིན་ནས་དེབ་དེ་ཐོན་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། དེ་གནས་སྟངས་ལོགས་ཀ་ཆགས་ཀྱི་རེད་ཟེར། ད་རྒྱུ་མཚན་དེ་རེད། འདུག་སེ་བྱས་ཡོང་དུས་ཙམ་པ་ད་སྐྱབས་རྗེ་ག་རེ་ཟེར་དགོས་རེད། འཛིན་མེད་རིན་པོ་ཆེ་ཕ་གི་གི་མཛད་པ་འཕྲིན་ལས་འདུག་སེ་བྱས་ནས་སྒོ་བཀག་བཞིན་པའི་ཁ་ཐུག་དེ་ནང་ལ་ད་ག་རེ་སླེབས་པ་རེད་ཟེར་ན་ཨ་ནི་ད་ལྟ་དེ་ཕ་ཁུ་བླ་མའི་ཞལ་ལུང་ཟེར་ཡ་དེ་སྐྱབས་རྗེ་འཛིན་མེད་རིན་པོ་ཆེ་གིས་བརྩམས་མཛད་པ་ཡིན་པ་རེད། ད་དེ་ཐོན་ཡོང་དུས་ཙམ་པ་ད་དེ་ལ་ལག་པ་འཆང་ནས། ད་འདི་སྡུག་ཅག་ཞེ་པོ་ཅིག་རེད་ཟེར་བཤད་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་དེ་འགྲིག་གི་མི་འདུག་ན། མ་འགྲིག་ས་དེ་འདི་རེད་ཟེར། དངོས་ཡོད་རེད་མི་འདུག་ན་འདི་དངོས་ཡོད་མ་རེད། དངོས་ཡོད་འདི་རེད་ཟེར་ན་བཤད་དགོས་ཀྱི་རེད་བ། དེ་སྐད་བཤད་དགོས་ཀྱི་རེད་བ། གང་ཟག་གཅིག་གི་ཕ་གི་མཛད་པ་འཕྲིན་ལས་ཀྱི་སྒོ་བཀག་དགོས་ཡ་མེད་པ། འདི་ལ་ཅིག་ག་རེ་ཟེར་དགོས་རེད། སྙད་བཏགས་ནས་ད་སྐྱབས་རྗེ་འཛིན་མེད་རིན་པོ་ཆེ་ལ་ད་དཔེ། དེའི་སྔོན་ནས་ཅིག་ཕ་གི་གི་ཅིག་ཀླན་ཀ་འདྲ་བོ་མཛད་པ་འཕྲིན་ལས་ཀྱི་སྒོ་འགོག་ཡག་གི་པའི་ཀླན་ཀའི་སྐབས་འདྲ་བོ་ཚུར་ཡིན་པའི་ཁ་ཐུག་དེ་ན་ལ་ད་ད་འདི་དེ། ཕ་ཁུ་བླ་མའི་ཞལ་ལུང་ཟེར་ཡ་དེ་ཐོན་ཡོང་དུས་ཙམ་པ་འོ་ད་དེ་སྡུག་ཅག་ཞེ་པོ་ཅིག་རེད་ཟེར་ན་ད་དེ། དེ་བྱས་པ་རེད་བ་དེ། དེ་འདྲའི་བྱས་ནས་ལག་པ་འཆང་ནས་ད་འཛིན་མེད་རིན་པོ་ཆེ་གི་མཛད་པ་འཕྲིན་ལས་སྒོ་བཀག་པ་རེད་འདུག་བ། ད་འདིའི་གཞུག་གུ་དེ་ན་ག་རེ་བྱས་ཡོད་རེད་ཟེར་ན། ད་སྐྱབས་རྗེ་འཛིན་མེད་རིན་པོ་ཆེ་གིས་ད་ཕ་ཁུ་བླ་མའི་གི་པའི་ཞལ་ལུང་གི་དགག་ལན་ཡིན་ཟེར་ཡ་ད་གདོང་ཐུག་པ་གིས་བརྩམས་རྒྱག་རྒྱུ་གི་ཡིག་ཆ་ཡོད་རེད། བྱ་བྲལ་བ་གིས་བརྩམས་རྒྱག་རྒྱུ་གི་ཡིག་ཆ་ཡོད་རེད། ཨ་ནི་ཐོག་མར་གདོང་ཐུག་པ་གིས་བརྩམས་རྒྱག་རྒྱུ་གི་དེབ་ཅིག་འདུག་ཨ་ཟེར། འོ་ད་དེ་ཚོ་དེ་པའི་ག་རེ་རེད་ཟེར་ན་ང་གདོང་ཐུག་ཁོ་ན་གིས་ཐོག་མར་ག་རང་ནས་ང་ལ་པའི་སྐད་ཆ་དྲིས་བྱུང་ཟེར། ང་ལ་དེ་ཡིག་ཆ་དེ་ཚོ་བསྟན་བྱུང་ཟེར། འཛིན་མེད་རིན་པོ་ཆེ་གིས་དཔེ་དེ་ཚོ་བྱས་པ་དེ་ང་ལ་ཁྱོན་ནས་བསྟན་མ་བྱུང་། ངས་ཤེས་མ་བྱུང་ཟེར། ཟེར་ནས་གི་ག་རེ་ཟེར་དགོས་རེད། ཁྱེད་ཀྱིས་ཕོག་པའི་གི་སྐད་ཆ་གཅིག་བཤད་གི་ཡོད་རེད། ག་རེ་ཡིན་ན། ང་རང་ཚོ་གི་བོད་མི་སུ་འདྲ་གཅིག་གིས་ཨ་ནི་ཅིག་སྐད་ཆ་ཞིག་བཤད་པ་ཡིན་ན་འདྲ། ཡིག་ཆ་ཅིག་བྲིས་པ་ཡིན་ན་ཚང་མ་ལོ་ཁོ་རང་ལ་དགོངས་སྐོར་ཞུ་དགོས་ཡ་དེ་མི་གཅིག་ལ་དགོངས་སྐོར་ཞུ་དགོས་ཡ་རྒྱུ་མཚན་ག་པར་ཐུག་འདུག་ཡོད་རེད་དེ། ཆོས་འཇིག་རྟེན་གང་གི་སྐོར་ལ་དེ་འདྲའི་གི་ལུགས་སྲོལ་ཅིག་ག་པར་ཡོད་རེད། དེ་ཡོད་མ་རེད་པ། ཡིན་ན་ཡང་ཁོ་རང་གིས་དེ་འདྲ་ཟེར་གི་ཡོད་རེད། བྱས་ཙང་འདི་གཅིག་ཕ་གི་གི་གདོང་ཐོག་པ་དང་ད་ཅིག་བྱེ་བྲག་པ་ལ་སོགས་པ་དེ་ཚོ་གིས་དཔེ་རྒྱབ་ལྗོངས་བྱས་དོན་ནི་ད་གོང་ས་མཆོག་གིས་ད་ལྟ་གང་ལྟར་ང་རང་ཚོ་ད་ནང་ཁུལ་ལ་ད་འགལ་ཟླ་དེ་བཟོས་པ་རེད། དེ་ཡིན་དུས་ཙམ་པ་ད་སྤྱིར་བཏང་ང་རང་ཚོ་རི་བོ་དགེ་ལུགས་པའི་གི་སྐྱེས་ཆེན་ད་གྲངས་ལས་འདས་པ་ཅིག་ལ་ད་ག་རེ་ཟེར་དགོས་རེད། འདི་འདྲའི་གི་བསྙོན་འཛུགས་བྱས་ནས་དཀའ་ངལ་མང་པོ་ཅིག་སྤྲད་ཡོད་རེད། རེད་དེ་ད་ད་ལྟ་དེ་དེའི་ནང་ནས་ཀྱང་སྐྱབས་རྗེ་འཛིན་མེད་རིན་པོ་ཆེ་ཟེར་ཡོང་དུས་ཙམ་པ་ད་དཔེ་མི་སྲིད་པ་གི་དམ་པོ་ཞེ་པོ་ཅིག་གནང་ཡོད་རེད། སྐྱབས་རྗེ་འཛིན་མེད་རིན་པོ་ཆེ་ཟེར་དུས་ཙམ་པ་ད་ཁོང་གི་ག་ས་ག་ལ་ཕེབས་བྱས་ནས་དཔེ་གསུང་ཆོས་རྒྱ་ཆེན་པོ་ཞེ་པོ་ཅིག་གནང་གི་འདུག་བ། སྐབས་དེ་དུས་ད་གཙོ་བོ་དེ་གི་སྒོ་ནས་ཁྲག་འཐུང་སློང་གི་ཡོད་རེད། དེ་གི་མཛད་པ་འཕྲིན་ལས་གོ་དཀའ་ཡ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་སྐྱབས་རྗེ་འཛིན་མེད་རིན་པོ་ཆེ་གིས་དེ་ནས་བཟུང་སྟེ་ཨ་ནི་དཔེ་དགོངས་པ་མ་རྫོགས་ཉིན་གྱི་བར་དུ་ད་ཞལ་གྲགས་གནང་ཡོད་མ་རེད། བྱས་ཙང་ཞལ་མ་གྲགས་པ་ཡིན་པ་ཡིན་ན་ད་གསུང་ཆོས་གནང་ཡ་ཡོད་མ་རེད་དེ། སྔར་སྐྱབས་རྗེ་བདེ་ཆེན་སྙིང་པོ་རྒྱལ་བ་སྐུ་ཕྲེང་13པ་གིས་དཔེ་ཅིག་བསྙོན་འཛུགས་བྱས་པ་ནང་བཞིན་ཅིག་དོན་དག་ལ་ཕ་གི་གི་གསུང་ཆོས་གནང་ཡ་དེ་གོ་བཀག་བསྡད་ཀྱི་ཡོད་རེད། བྱས་ཙང་སྐྱབས་རྗེ་འཛིན་མེད་རིན་པོ་ཆེ་ལ་ཡང་གསུང་ཆོས་གནང་ཡ་དེ་ག་ལ་གི་ཐོག་ལ་ད་དཔེ་ཅིག་ག་རེ་ཟེར་དགོས་རེད། བཀག་འགོག་འགོག་རྐྱེན་ད་དེ་གི་སྒོ་ནས་དཔེ་རྐྱེན་འདྲ་པོ་དེ་ཡོང་གི་ཡོད་པ་མཁྱེན་དུས་ཙམ་པ་ཨ་ནི་དེ་ནས་བཟུང་སྟེ་ད་ཁོང་གིས་གསུང་ཆོས་ནི་བྱོན་མྱོང་ཡོད་མ་རེད། འོ་འདུག་སེ་བྱས་ཏེ་ཆགས་པ་རེད། དེ་ལྟར་དེ་ཡིན་དུས་ཙམ་པ་ད་དེའི་གི་ཐོག་ལ་ཅིག་ཕ་ཁུ་བླ་མའི་ཞལ་ལུང་ཟེར། སྤྱིར་བཏང་སྐྱབས་རྗེ་འཛིན་མེད་རིན་པོ་ཆེ་ཟེར་ཡ་དེ་གྲགས་ཆེན་པོ་འདྲ་པོ་ཅིག་ཆགས་ཡོད་རེད། གཉིས་ནས་ད་ལྟ་དེ་ཕ་ཁུ་བླ་མའི་ཞལ་ལུང་ཟེར་ཡ་དེ་ད་རང་གཞན་ཕྱོགས་གཉིས་ཀའི་གི་ཐོག་ནས་ད་འདི་ག་འདྲ་ཡིན་པ་ཡིན་ན་ཨ་ནི་དེའི་ནང་ནས་ཅིག་སྐྱེས་བུ་དམ་པ་མང་པོ་ཅིག་ལ་ཕ་གི་གི་ད་ཅིག་ག་རེ་ཟེར་དགོས་རེད། ད་སྲུང་མ་དེ་འཁོན་པའི་ལོ་རྒྱུས་ཅིག་བཤད་བཞག་ཨ་ནི་དེ་སྲུང་མ་དེ་འདུག་སེ་འཁོན་གྱི་ཡོད་ན་ད་གང་ཟག་དེ་ཚོ་ནི་དཔེ་མིང་ཆེན་པོ་སྐད་གྲགས་ཆེན་པོ་རྐྱང་རྐྱང་རེད་ཀྱང་ད་དེ་ལ་དངོས་གནས་དྲང་གནས་ཀྱི་དཔེ་བར་ཆད་གཏོང་མཁན་ཅིག་ཡིན་པ་ཡིན་ན། ཨ་ནི་སྲུང་མ་དེ་ག་རེ་ཡིན་པ་ཡིན་ན་བསམ་པའི་གི་ད་ལོག་རྟོག་ཅིག་འབྱུང་སྲིད་པ་ཡིན་དུས་ཙམ་པ་ཨ་ནི་དེའི་གི་ཆེད་དུ་ལ་ད་ད་ལྟ་དེ་ས་བཅད་དེ་དམིགས་སུ་བཀར་ནས་འདུག་སེ་བྱས་ནས་བྲིས་པ་རེད་ཞུ་ཡ་ཡིན། ད་དེའི་གི་ཕ་ཁུ་བླ་མའི་གི་ད་ལྟ་ང་རང་ཚོ་ཞལ་ལུང་ནང་ལ་འཁོད་པ་ནང་བཞིན་གི་ད་དེ་ནས་མར་གང་ཟག་ད་ཆ་ཚང་འདྲ་པོ་དེ་ངས་ད་ལྟ་དེ་གཤིན་རྗེ་མེ་ལོང་ནང་ལ་བཀོད་དུ་དགོས་ན་བཀོད་ཐུབ་ཡ་ཡོད་མ་རེད། ད་ལྟ་ངས་ངག་ཐོག་ནས་ཞུ་དགོས་ན་ཞུ་ཐུབ་ཡ་ཡོད་མ་རེད། ཁོ་མང་པོ་ཞེ་དྲག་རེད། ཡིན་ན་ཡང་ད་དེའི་ནང་དེ་ནས་གྲགས་ཆེ་བ་འདྲ་པོ་ཅིག་དང་ཅིག་མངོན་གསལ་དོད་ཤོས་འདྲ་པོ་ཅིག་གི་ད་གཅིག་གཉིས་ཅིག་ཟེར་ནས་མི་འདུག་ད་གང་ལྟར་དེ་འདྲའི་ཁ་ཤས་ཅིག་ད་འདུག་བྱས་ནས་གསལ་བཤད་ཞུ་དགོས་ཡ་གི་ད་གནས་སྟངས་འདྲ་བོ་འདུག་སེ་བྱས་ནས་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ངས་ད་ལྟ་ད་འདི་རྭ་སྒྲེང་སྐུ་ཕྲེང་ལྔ་པ་ཟེར་ཡ་ད་དེའི་སྐོར་དེ་འདུག་སེ་བྱས་ནས་དེ་འདི་ནི་དེ་ནི་ཚུར་རྩ་དུ་འགྲོ་གི་ད་ཡང་ཅིག་ག་རེ་ཟེར་དགོས་པའི་གི་ས་བཅད་ཀྱི་ཟུར་དུ་བཟོས་ནས་ད་འདུག་སེ་བྱས་ནས་མར་བྲིས་བཞག་རྒྱུ་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་འདི་གི་ས་བཅད་གཞུག་མ་དེ་ལ། རྭ་སྒྲེང་སྐུ་ཕྲེང་ལྔ་པ་གློ་བུར་དུ་རྒྱལ་ཚབ་དགོངས་ཞུ་མཛད་དགོས་པའི་རྒྱུ་རྐྱེན་ཟེར་ཡ་ད་དེ་རེད། ད་རྭ་སྒྲེང་རིན་པོ་ཆེ་འདིའི་ནང་ལ་ཚུར་བཀོད་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ང་རང་ཚོ་རྩ་བའི་གི་ད་ཡོང་ཁུངས་དེ་ཕ་ཁུ་བླ་མའི་ཞལ་ལུང་ནང་ལ་ཐོན་ཡོང་གི་ཡོད་རེད། ཕ་ཁུ་བླ་མའི་ཞལ་ལུང་ནང་ལ་ཐོན་ཡོང་དུས་ཙམ་པ་ད་རྭ་སྒྲེང་རིན་པོ་ཆེ་ཟེར་ཡ་དེ་སྤྱིར་བཏང་ཡོངས་གྲགས་ཀྱི་ཐོག་ལ་ག་རེ། ཡོངས་གྲགས་ཟེར་མིན་ད་སྤྱི་ཚོགས་ཀྱི་ཐོག་ལ་ག་རེ་ཅིག་བཤད་ཡོད་རེད་ཟེར་ན། རྭ་སྒྲེང་རིན་པོ་ཆེ་ཟེར་ཡ་དེ་ཁོ་རང་གི་བཞུགས་སྒོའི་དེ་ནང་ལ་དཔེ་ད་ཇུས་ཉེས་བྱུང་བའི་གི་ལོ་རྒྱུས་ཅིག་ད་ང་རང་ཚོ་མིག་མཐོང་ལག་ཟིན་བྱུང་བ་རེད། རེད་དེ་ད་དེ་ཕྱི་ལོགས་དེ་ནང་ལ་སྐད་ཆ་ཅིག་ག་རེ་གྲགས་ཡོད་རེད་ཟེར་ན། རྭ་སྒྲེང་རིན་པོ་ཆེ་ཟེར་ཡ་དེ་དངོས་གནས་དྲང་གནས་མཐའ་དམག་གི་ཁ་གནོན་ཅིག་རེད་ཟེར། ད་དེ་དཔེ་སྟག་བྲག་ཟེར་ཡ་དེ་བདུད་ཀྱི་སྤྲུལ་པ་ཅིག་རེད། ཨ་ནི་དེ་གིས་བཀྲོངས་བཞག་པ་རེད་ཟེར། ད་དེ་ཡིན་དུས་ཙམ་པ་ད་ང་རང་ཚོ་བོད་ཟེར་ཡ་དེ་ཚོ་དེ་ད་དཀའ་ལས་ཁག་པོ་ཆགས་དགོས་རྒྱུ་རྐྱེན་དེ་འདྲས་རེད་ཟེར་ནས་སྤྱི་ཚོགས་ཁག་ལ་དེ་འདྲས་ཀྱི་གླེང་ཕྱོགས་ཅིག་བཟོས་ཡོད་རེད། དེ་ཚོ་བཟོ་བསྡད་མཁན་དེ་རྭ་སྒྲེང་གི་དཔེ་བླ་མ། ད་བྱ་བྲལ་སངས་རྒྱས་རྡོ་རྗེ་ཟེར་ཡ་ད་ཟླ་ཉིན་དགོངས་པ་རྫོགས་སོང་བ། འོ་ད་དེ་ཚོ་ཕྱོགས་གཏོགས་ཕྱོགས་གཏོགས་ཀྱིས་བཟོས་བཞག་རྒྱུ་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་སྤྱི་ཚོགས་ཀྱི་ཐོག་ལ་ད་དེ་ཚོ་གི་བག་ཆགས་དེ་འདྲ་ཅིག་བཞག་བཞག་དུས་ཙམ་པ། ད་དེ་ཚོ་དེ་ང་རང་ཚོ་དངོས་ཡོད་གནས་ཚུལ་ག་རེ་ཡིན་མིན་དེ་གསལ་པོ་བཟོ་དགོས་ཡ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་གི་ཆེད་དུ་ད་ཨ་ནི་ད་ལྟ་དེ་རྭ་སྒྲེང་རིན་པོ་ཆེ་གི་སྐོར་དེ་ང་རང་ཚོ་ཕ་ཁུ་བླ་མའི་ཞལ་ལུང་ནང་ནས་འདུག་སེ་བྱས་ནས་གསལ་པོ་འཁོད་བསྡད་ཡོད་རེད། ཡིན་དུས་ཙམ་པ་འདུག་སེ་བྱས་ནས་ད་དེ་ཚོ་འོ་བཏོན་བྱས་ནས་ད་འདུག་སེ་བྱས་ནས་ངས་དེ་གཤིན་རྗེ་མེ་ལོང་ནང་ལ་ད་འདུག་སེ་བྱས་ནས་བཀོད་པ་རེད། ཨ་ནི་དེ་ཡང་ཐོག་མར་རྭ་སྒྲེང་རིན་པོ་ཆེ་ཟེར་ཡ་དེ་ཨ་ནི་ཁོ་རང་ད་རྒྱལ་བ་སྐུ་ཕྲེང་13པ་དགོངས་པ་རྫོགས་ནས་ཨ་ནི་བོད་ཀྱི་རྒྱལ་ཚབ་ལ་བཞུགས་ཡོད་རེད་བ། བོད་ཀྱི་རྒྱལ་ཚབ་ལ་བཞུགས་བསྡད་པའི་ཁ་ཐུག་དེ་ན་ག་རེ་ཆགས་པ་རེད་ཟེར་ན། ད་ཁོ་རང་ཧོབ་དེ་ཁ་ལ་ཨ་ནི་དཔེ་རྒྱལ་ཚབ་དགོངས་ཞུ་བྱས་པ་རེད། རྒྱལ་ཚབ་དགོངས་ཞུ་བྱས་པ་དེ་ནས་བཏང་སྟེ་ཨ་ནི་ཁོ་རང་གི་ད་ག་རེ་ཟེར་དགོས་རེད། ད་བྱ་བ་དེ་ལམ་ལྷོང་བྱུང་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་དེའི་རྒྱུ་རྐྱེན་ག་རེ་རེད་ཟེར་དེ་རེད། ད་འདི་དེ་རེད། ད་རྭ་སྒྲེང་རིན་པོ་ཆེ་ཟེར་ཡོང་དུས་ཙམ་པ་ད་ང་རང་ཚོ་ཁྲི་ཆེན་ངག་དབང་ཆོས་ལྡན་གྱི་སྐུའི་སྐྱེ་ཕྲེང་དེ་ཚོ་དེ་ལ་ད་རྭ་སྒྲེང་རིན་པོ་ཆེ་ཟེར་གྱི་ཡོད་རེད། ད་རྭ་སྒྲེང་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་ཁྲི་ཆེན་ངག་དབང་ཆོས་ལྡན་རེད། ཁྲི་ཆེན་ངག་དབང་ཆོས་ལྡན་ཡན་ཆོད་ལ་ད་རྭ་སྒྲེང་ཟེར་ཡ་མེད་པ་ཡིན་པ་རེད། ཁྲི་ཆེན་ངག་དབང་ཆོས་ལྡན་ལ་རྭ་སྒྲེང་དགོན་པ་གནང་མཁན་དེ་ད་ལྟ་དེ་རེད། རྒྱལ་བ་སྐལ་བཟང་རྒྱ་མཚོ། རྒྱལ་བ་སྐལ་བཟང་རྒྱ་མཚོ་གིས་ད་ཁྲི་ཆེན་ངག་དབང་ཆོས་ལྡན་ཡ་གི་དགའ་ལྡན་ཁྲི་པ་གནང་ཚར་དུས་ཙམ་པ་ཕ་གི་ད་བཞུགས་ས་འདྲ་བོ་གདན་ས་འདྲ་བོ་དེ་རྭ་སྒྲེང་དགོན་པ་ཕུལ། ཨ་ནི་རྭ་སྒྲེང་དགོན་པ་ལ་ཕུལ་དུས་ཙམ་པ་ཨ་ནི་ཁྲི་ཆེན་ངག་དབང་ཆོས་ལྡན་རྭ་སྒྲེང་དགོན་པ་ལ་ཕར་ཕེབས། ཨ་ནི་བཞུགས་སྒར་གཞུང་མ་ཕ་གིར་བཞུགས། ཨ་ནི་དེའི་གི་སྐུ་ཕྲེང་གཞུག་མ་དེ་ཚོ་ད་རྭ་སྒྲེང་ལ་འདུག་སེ་བཞུགས་ཡོང་དུས་ཙམ་ན་རྭ་སྒྲེང་རིན་པོ་ཆེ་ད་འདུག་སེ་མར་ཕེབས་པ་རེད། དེ་ནས་སྐུ་ཕྲེང་མར་བརྩིས་པའི་གི་སྐུ་ཕྲེང་བཞི་པ། ངག་དབང་ཡེ་ཤེས་བསྟན་པའི་རྒྱལ་མཚན་ཟེར་ཡ་ད་དེ་སྐུ་ཕྲེང་བཞི་པ་དེ་རེད། ད་དེའི་གི་ཁོང་དགོན་པ་ཕེབས་ཁ་དེ་ག་རེ་གསུངས་ཡོད་རེད་ཟེར་ན། ད་ཕྱིན་ཆད་རྭ་སྒྲེང་གི་ཡང་སྲིད་རྩད་གཅོད་བྱེད་མི་དགོས་ཟེར། དེ་ཞུ་ས་དེ་ད་དེ་ཡིན་པ་རེད། སྐུ་ཕྲེང་13པ་ལ། ཨ་ནི་དེ་འདྲས་ཟེར་དེ་ན་ད་འདི་གི་ཁོ་རང་གི་ད་བླ་བྲང་གི་འོ་ད་དེ་ཚོ་ཁང་བ་ད་ད་དེ་ཚོ་ཡོངས་རྫོགས་ད་སྡེ་པ་གཞུང་ལ་ཡར་ཕུལ། ད་ད་ནས་བཟུང་སྟེ་ད་འདི་དེ་གི་ངའི་ག་རེ་ཟེར་དགོས་ཡང་སྲིད་རྭ་སྒྲེང་གི་ཡང་སྲིད་ཕྱི་མ་དེ་ངོས་འཛིན་བྱེད་མི་དགོས་ཟེར་དེ་འདྲས་བཀའ་ཕེབས་ཡོད་རེད། ད་འདི་ཚོ་དེ་བསྟན་པ་རང་ལ་དགོངས་པ་བཞེས་པ་ཡིན་དུས་ཙམ་པ། ཨ་ནི་དགག་བྱ་དང་དགོས་པ་མང་པོ་ཅིག་ད་ཡོང་གི་ཡོད་པ་དེ་གསལ་པོ་གསལ་རྐྱང་མཁྱེན་གྱི་ཡོད་རེད། ཡིན་དུས་ཙམ་པ་ད་དེ་འདྲའི་བྱས་ཚར་དུས་ཙམ་པ་སྐབས་དེ་དུས། སྐུ་ཕྲེང་13པ་གིས་ཡིན་གཅིག་མིན་གཉིས་ཁྱེད་རང་དེ་འདྲའི་བྱས་ནས་ཡོང་གི་མ་རེད། ཡིན་གཅིག་མིན་གཉིས་ཁྱེད་རང་ཡང་སྲིད་ཕེབས་དགོས་རེད་ཟེར་ཡ་ད་ཞུ་དགོས་ཡ་ཅིག་རེད་དེ་ད་ཞུས་ཡོད་མ་རེད། དེ་འདྲའི་ཞུས་པའི་ལོ་རྒྱུས་ཡོད་མ་རེད། ད་ག་རང་ཡིན་ཤག་ཤག་འདྲ་པོ་བྱས་བཞག་པའི་བཟོ་འདྲ་ཆགས་པ་རེད་ད། ད་དེ་འོང་མཚམས་དེ་ནས་རྭ་སྒྲེང་སྐུ་ཕྲེང་བཞི་པ་དགོན་པ་ཕེབས། ད་དེ་ཞུ་གི་རེད་ཡོང་དུས་ཙམ་པ་འོ་ད་ཡིན་གཅིག་མིན་གཉིས་རྭ་སྒྲེང་གི་ཡང་སྲིད་ངོས་འཛིན་བྱེད་དགོས་རེད་ཟེར་ད་རྒྱལ་བ་སྐུ་ཕྲེང་13པ་གི་བཀའ་ཕེབས་ཡོང་བ་རེད། བཀའ་ཕེབས་ཡོང་དུས་ཙམ་པ་ད་ག་འདྲས་བྱས་པ་རེད་ཟེར་ན་ཨ་ནི་ལྷོ་ཁ་ནས་སྤུ་གུ་ཅིག་ད་ཁྲིད་ཡོང་བྱས་ཨ་ནི་དཔེ་ཅིག་གྲུབ་རྟགས་མང་པོ་ཞིག་བསྟན་བཞག་ཟེར་བཤད་པའི་ལོ་རྒྱུས་ཡོད་རེད། ད་དངོས་སུ་གྲུབ་རྟགས་བསྟན་ཡོད་ན་འདྲ་མེད་ན་འདྲ། གང་ལྟར། ད་ལྟ་དེ་རྭ་སྒྲེང་སྐུ་ཕྲེང་ལྔ་པ་ཟེར་ཡ་ཅིག་ད་མིང་དེ་བཏགས་འདུག་ཟེར་ནས་བཟོས་བཞག་པ་རེད། རྭ་སྒྲེང་སྐུ་ཕྲེང་ལྔ་པ་ཟེར་ཡ་དེ་ད་རྒྱལ་བ་སྐུ་ཕྲེང་13པ་ཁོ་རང་གིས་འདུག་ཟེར་བཀའ་གནང་ཨ་ནི་དེ་འདྲས་བྱས། ཨ་ནི་མིང་དེ་ཚོ་ད་རྭ་སྒྲེང་གི་མིང་དེ་ཚོ་ད་ཟེར་དགོས་རེད་བ་ཡང་སྲིད་དེ་འདྲས་བྱས་བཟོས་བཞག་དུས་ཙམ་པ་ཨ་ནི་གཞུག་གུ་སྐུ་ཕྲེང་13པ་དང་ཕར་ཚུར་ད་རྭ་སྒྲེང་གཉིས་པོ་དེ་ག་རེ་ཟེར་དགོས་རེད་ད་ཐག་ཉེ་པོ་རེད་སེམས་ཐག་ཉེ་པོ། ཡིན་དུས་ཙམ་པ་ད་གཞུག་གུ། ནམ་རྒྱུན་ཕར་ཚུར་འདུག་སེ་དེར་འབྲེལ་བ་བྱེད་བསྡད་ཀྱི་ཡོད་རེད། ཨ་ནི་གཞུག་གུ་རྭ་སྒྲེང་ག་རེ་ཟེར་དགོས་རེད་རྒྱལ་བ་སྐུ་ཕྲེང་13པ་ད་དགོན་པ་ཕེབས་འགྲོ་དུས་ད་དུས་རྭ་སྒྲེང་དགུང་ལོ་ཆུང་ཆུང་རེད། ད་བོད་སྡེ་པ་གཞུང་གི་ཨ་ནི་གཙོ་ད་ད་རྒྱལ་བ་སྐུ་ཕྲེང་13པ་དགོན་པ་ཕེབས་འགྲོ་དུས་ཙམ་པ་ད་རྒྱལ་ཚབ་སུ་བསྐོ་དགོས་རེད་ཟེར་ད་མང་པོ་ཅིག་འདུག་སེ་བཤད། ཨ་ནི་སྐྱབས་རྗེ་ཕ་བོང་ཁ་ཅིག་ལ་རེ་བ་བྱེད་བསྡད་མཁན་ད་ག་རེ་ཟེར་དགོས་རེད་མང་པོ་ཞེ་དྲག་བྱུང་བ་རེད་སྐབས་དེ་དུས། ཆོས་སྲིད་གང་གི་ཐོག་ལ་ད་དཔེ་དངོས་གནས་དྲང་གནས་ཀྱི་དཔེ་འགྲན་ཟླ་མེད་པ་ཅིག་རེད་བ་ད་སྐྱབས་རྗེ་བདེ་ཆེན་སྙིང་པོ་ཟེར་ཡ་དེ། ཨ་ནི་དེ་ཡིན་དུས་ཙམ་པ་ད་མང་པོ་ཅིག་གིས་ད་ཁོང་དཔེ་ཆོས་པ་རྣམ་པར་དག་པ་ཅིག་སོང་ཙང་ད་བོད་ཀྱི་རྒྱལ་པོ་ལ་དེ་བཞུགས་ཡ་ལ་ད་ཕལ་ཆེར་མོས་མཐུན་བྱེད་ཀྱི་མ་རེད་བསམ་པའི་གི་དོགས་པ་ཆེན་པོ་ཞེ་དྲག་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི། བོད་ཀྱི་གི་ད་སྐྱབས་རྗེ་བདེ་ཆེན་སྙིང་པོ་ལ་ཐུགས་ཉེ་པོ་ཡོད་པའི་སྐུ་དྲག་ཁག་ཅིག་ཡ་གི་ད་བཀྲ་ཤིས་ཆོས་གླིང་ལ་ཕྱིན་བྱས་ནས་ཨ་ནི་དཔེ་ཟུར་དུ་དེ་འདྲ་ཞུ་གི་ཡོད་རེད། ད་མང་པོ་ཅིག་གིས་དེ་འདྲའི་རེ་བ་བྱེད་ཀྱི་འདུག་ད་བོད་ལ་རྒྱལ་པོ་མེད་ན་ནི་ཡོང་ཡ་ཡོད་མ་རེད། ཨ་ནི་མང་པོ་ཅིག་གིས་ད་རིན་པོ་ཆེ་ཁྱེད་ལ་དེ་འདྲ་རེ་བ་བྱེད་ཀྱི་འདུག་ཟེར་ཨ་ནི་དེ་འདྲ་སྐད་ཆ་བཤད་ཡོང་དུས་ཙམ་པ་ད་ག་རེ་གསུངས་ཡོད་རེད་ཟེར་ན་སྐྱབས་རྗེ་བདེ་ཆེན་སྙིང་པོས། འོ་ད་དེ་འདྲའི་གི་རྒྱལ་པོ་བྱེད་པ་ལས་ཀྱང་ཨ་ནི་དཔེ་བཙོན་ཁང་ནང་ལ་བསྡད་བསྡད་ན་དགའ་གི་རེད་བཀའ་དེ་ཕེབས་ཡོད་རེད། དེ་ག་རེ་རེད། སྐྱེས་བུ་དམ་པའི་གི་རང་རྟགས་ཟེར་ཡ་དེ་བསྟན་པ་རེད། ད་དངོས་གནས་དྲང་གནས་ཀྱི་ཚད་ལྡན་གྱི་སྐྱེས་བུ་དམ་པ་ཡིན་པའི་གི་རྟགས་དེ་རེད། ད་དེ་ནས་ཡར་ཆོས་མར་ཕོབ་ཅིག་ཟེར་ཡོང་དུས་ཙམ་པ་ད་གང་ལྟར་ཅིག་མ་བསྐུར་ན་ན་ཡོང་ཡ་ཡོད་མ་རེད། མེད་དུས་ཙམ་པ་ཨ་ནི་ཁ་ཕར་བྱས་ཚུར་བྱས་ཏེ་ཨ་ནི་ད་འདི་དེ་ད་རྭ་སྒྲེང་ཟེར་ཡ་དེ་ལ་ཨ་ནི་བསྐོས་བཞག་པ་རེད་ད། རྭ་སྒྲེང་ཁོ་རང་འདུག་སེ་ད་བོད་ཀྱི་རྒྱལ་པོ་བྱས་འདུག་སེ་བསྡད་བཞག་དུས་ཙམ་པ་ད་ཐོག་མར་རྭ་སྒྲེང་རྒྱལ་པོ་མ་བྱས་པའི་གོང་ནས་ང་རང་ཚོ་དགེ་ལུགས་པའི་གི་ལྟ་གྲུབ་གཙང་མ་འཛིན་བསྡད་མཁན་ཅིག་རེད་དེ་ཡོད་རེད། ཨ་ནི་རེད་བོད་ཀྱི་རྒྱལ་པོ་བྱས་ཟིན་པའི་གཞུག་གུ་ལ་ད་དཔེ་ག་རེ་ཟེར་དགོས་རེད། རི་བོ་དགེ་ལུགས་པ་གི་དཔེ་ལྟ་གྲུབ་གཙང་མ་འཛིན་གྱི་ཡོད་རེད། ཆོས་དེ་ཚོ་དངོས་གནས་དྲང་གནས་ཉམས་བཞེས་གནང་གི་ཡོད་རེད། ཨ་ནི་དེའི་གཞུག་གུ་ད་ནི་སྐྱབས་རྗེ་བདེ་ཆེན་སྙིང་པོ་གི་སྐུ་མདུན་ནས་ད་ཆོས་རྒྱུགས་མང་པོ་ཅིག་ཞུས་པ་རེད་རྭ་སྒྲེང་གིས། རྭ་སྒྲེང་རྒྱལ་པོ་ལ་བྱས་ཚར་བ་རེད་དེ་དུས། རྭ་སྒྲེང་རྒྱལ་པོ་བྱས་ཚར་དུས་ཙམ་པ་སྐྱབས་རྗེ་བདེ་ཆེན་སྙིང་པོ་གི་སྐུ་མདུན་ནས་ཆོས་རྒྱུགས་ཞུ་ཡ་དེ་ཚོ་ལ་ད་འགོག་རྐྱེན་མང་པོ་བཟོས་པ་རེད། ད་མང་པོ་ཅིག་གིས་འགོག་རྐྱེན་བཟོས་བཀག་འགོག་བྱས་མང་པོ་བྱས་པ་རེད་དེ་ད་གཞུག་གུ་གང་ལྟར་སྐྱབས་རྗེ་བདེ་ཆེན་སྙིང་པོ་སྐུ་མདུན་ནས་ཆོས་རྒྱུགས་དེ་ཚོ་ཞུས་བྱས་པས་ད་ ད་ག་ཟེར་དགོས་རེད། ཤུགས་ཆེན་པོ་ཞེ་དྲག་གནང་ཡོད་རེད་ཁོང་། དེ་འདྲའི་གཅིག་གི་ཁ་ཐོག་ལ་ད་ག་རེ་བྱས་པ་རེད་ཟེར་ན། ད་ད་ལྟ་རྙིང་མ་ཡིན་ཟེར་དེ་ཉིད་ཀྱི་ཨ་ནི་གཅིག་བྱ་བྲལ་སངས་རྒྱས་རྡོ་རྗེ་ཟེར་ཡག་འདྲ་བོ་དང་ཨ་ནི། མཚན་ཉིད་སྤྲུལ་སྐུ་ཟེར་ཡག་འདྲ་བོ་དང་། འོ་ད་དེ་འདྲའི་ཁག་ཅིག་ད་བསྟེན་པ་རེད། དེ་ཚོ་གཅིག་ལ་བསྟེན་བྱས་ནས་ག་རེ་བྱས་པ་རེད་ཟེར་ན་ཁོ་རང་ལམ་སང་གི་དཔེ་ག་རེ་ཟེར་དགོས་རེད། ད་ཐོག་མར་ལས་ཀ་བྱེད་ཡ་དེ་ག་རེ་རེད་ཟེར་ན་ཨ་ནི་དཔེ་གཅིག་གྲྭ་པ་ལོག་ཡ་དེ་རེད། ད་རྭ་སྒྲེང་རིན་པོ་ཆེ་ཁ་ཐོག་བཤད་པ་ཡིན་ན་ང་རང་ཚོ་ཞེ་ཚོ་མ་བརྗོད་ན་ནི་གྲྭ་པ་ལོག་པ་རེད་ད། ཨ་ནི་ཁོ་རང་ཚོ་གི་ད་དཔེ་ཆོས་ཟེར་ཡ་ད་སྒྱུ་འཕྲུལ་གྱི་ཆོས་ཟེར་ད་ད་དངོས་སུ་སྒྱུ་འཕྲུལ་ཟེར་ཁོ་རང་ཚོ་གི་མིང་ད་བཏགས་ཀྱི་ཡོད་མ་རེད། དེ་ཡིན་ན་དོན་དག་ལ་ད་དཔེ་ཨ་ནི་ཅེ་བུད་མེད་ལ་ད་ཅིག་མི་ཚངས་པ་སྤྱོད་ཡག་གི་ད་དཔེ་ཆོས་དེ་ཚོ་དཔེ་ཞུ་ཅིག་གནང་ཡ་ཡོད་ཟེར། ད་དེ་ཚོ་བྱས་པ་ཡིན་པ་ཡིན་ན་ཨ་ནི་དཔེ་ད་ག་རང་ལ་དཔེ་དེ་མ་གཏོགས་དགོས་ཀྱི་མ་རེད་ཟེར་ཡ་འདྲ་བོ་ད་ཁོ་རང་ཚོ་དེ་འདྲ་བཤད་ཡ་ཡོད་རེད་དྲང་པོ་བཤད་ན། ཨ་ནི་དེ་འདྲའི་ཟེར་ཡོང་དུས་ཙམ་པ་ད་རྭ་སྒྲེང་རིན་པོ་ཆེ་ཨ་ནི་དཔེ་ཅིག་དགུང་ལོ་ཆུང་ཆུང་རེད། ད་དེ་ཚོ་གི་དཔེ་དགའ་ཐག་འདྲ་ཆོད། ཨ་ནི་དེ་ཆོས་དེ་ཚོ་ཞུས། ཨ་ནི་བུ་མོ་དེ་ཚོ་ལ་དཔེ་ཅིག་ཡར་ཁྲིད་བཅུག་མར་ཁྲིད་བཅུག་ད་དེ་འདྲ་བྱས། ཨ་ནི་ཆགས་ཡོང་དུས་ཙམ་པ་ད་དཔེ་འཆལ་རྒྱུ་འདྲ་བོ་ཆགས་པ་རེད། དེ་འདྲ་ཅིག་ཆགས་ཡོང་དུས་ཙམ་པ་ད་རྒྱལ་བ་སྐུ་ཕྲེང་13པ་སྐབས་དེ་དུས་14པ་ད་ངོས་འཛིན་བྱས་ཟིན་པ་རེད། རྒྱལ་བ་སྐུ་ཕྲེང་14པ་ངོས་འཛིན་བྱས་ཟིན་ཚར། ད་ད་ལྟ་དེ་རབ་བྱུང་གི་སྡོམ་པ་འབུལ་ཡག་གི་དུས་ལ་སླེབས་ཡོང་གི་ཡོད་རེད་མགྱོགས་པོ་ཅིག་ལ། དེ་ཡིན་དུས་ཙམ་པ་རྭ་སྒྲེང་ཁོ་རང་ག་རེ་རེད་ཟེར་ན། གཅིག་ཕྱོགས་གཅིག་ནས་བོད་ཀྱི་ག་རེ་ཟེར་དགོས་རེད་རྒྱལ་ཚབ་རེད། ཕྱོགས་གཅིག་ནས་ད་ལྟ་སྐུ་ཕྲེང་14པ་གི་ད་ཡོངས་འཛིན་རྒན་པ་དེ་ཆགས་བསྡད་ཡོད་རེད། ད་ཡོངས་འཛིན་རྒན་པ་ཆགས་བསྡད་དུས་ཙམ་པ་ད། ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་སྐུ་ཕྲེང་14པ་ལ་ད་དགེ་ཚུལ་གྱི་སྡོམ་པ་ཕུལ་ཕུལ་སའི་གི་ལམ་ལ་སླེབས་ཡོང་དུས་ཙམ་པ་ད་ཀྱེ་མི་མང་པོ་གི་དོགས་པ་ག་རེ་ཡོང་གི་རེད་ཟེར་ན། ཁོ་རང་རྭ་སྒྲེང་གྲྭ་པ་ལོག་ཚར་བ་རེད་དེ་ད་ད་དུང་ཡང་ཁོ་རང་གི་ཀྱེ་ཕལ་ཆེར་ད་14པ་ལ་དེ་གི་སྡོམ་པ་རབ་བྱུང་གི་སྡོམ་པ་ཕུལ་ས་རེད་བསམ་པའི་ད་དོགས་སྣང་དོགས་པ་ཆེན་པོ་ཞེ་དྲག་ཡོད་རེད། དེ་གང་ཡིན་ཟེར་ན་ང་རང་ཚོ་རྒྱལ་བ་དཔེར་ན་ལྔ་པ་གི་སྔོན་མ་ད་དེ་འདྲ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་བ། དེ་ནང་བཞིན་གྱི་སྐྱ་གཅིག་མང་པོ་གཅིག་གིས་ད་དེ་ཚོ་སོ་སོ་ལ་སྡོམ་པ་མེད་ན་ལས་པའི་ཕ་གི་གི་ད་ག་རེ་ཟེར་དགོས་རེད། སྡོམ་པ་དེ་ཚོ་ཡོད་མདོག་མདོག་བྱས་ནས་ད་གནང་ནས་འགྲོ་བསྡད་ཡག་གི་ད་ལོ་རྒྱུས་ཡོད་པ་ཡིན་དུས་ཙམ་པ་ད་དེ་འདྲས་བྱས་ཡོང་ས་རེད་བསམ་པའི་གི་དོགས་ར་དོགས་པ་ཆེན་པོ་ཞིག་ཤར་ཡོང་དུས། ཨ་ནི་གཅིག་ལྷ་སའི་གི་དེ་གི་གྲོང་ཁུལ་ནང་ལ་ཡི་གེ་མང་པོ་ཞིག་རྒྱག་ཡོང་པ་རེད་ཉི་མ་གཅིག་ལ། ཡི་གེ་དེ་ཚོ་ནང་ལ་ག་རེ་བཤད་ཡོད་རེད་ཟེར་ན། ད། རྭ་སྒྲེང་ལ་སྡོམ་པ་ཡོད་མ་རེད། རྒྱལ་བ་སྐུ་ཕྲེང་14པ་ལ་ད་ག་རེ་ཟེར་དགོས་རེད། ཁོ་རང་གི་དེ་གི་དགེ་ཚུལ་གྱི་སྡོམ་པ་གནང་བ་ཡིན་ན་དེ་ཁྱེད་ནང་འགྲིག་གི་མ་རེད་ཟེར། དེ་འདྲས་ཅིག་བཤད་ཡོང་དུས་ཙམ་པ་ཨ་ནི་རྭ་སྒྲེང་གི་ད་དེ་གོ་ཡོང་གི་རེད་བ། ད་དེ་ཆགས་ཡོང་དུས་ཙམ་པ་ཨ་ནི་རྭ་སྒྲེང་གི་ཡར་མར་བསམ་བློ་གཏོང་དེ་འདྲས་ཅིག་མང་ཚོགས་སྐད་ཆ་བྱེད་ཡོང་དུས་ཙམ་པ་ཁོ་རང་གི་ད་ལྟ་རྙིང་མའི་གི་བླ་མ་དེ་ཚོ་ལ་ད་ཕར་ཚུར་གཙོ་བོ་དེ་ཚོ་ལ་ད། དགོངས་སྐོར་ཞུས་པ་རེད། ད་ག་འདྲ་བྱས་ན་དགའ་གི་རེད། ག་རེ་བྱེད་དགོས་རེད་བཤད་ཡོང་དུས་ཨོ་ད་མ་རེད། ད་ཁྱེད་རང་ལོ་གསུམ་གི་རིང་ལ་ཨ་ནི་པའི་རྒྱལ་ཚབ་དགོངས་པ་ཞུ་དགོས་རེད་ཟེར། ཨ་ནི་ལོ་གསུམ་ལ་ཁྱེད་རང་རྒྱལ་ཚབ་དགོངས་པ་མ་ཞུས་ཀྱི་མཚམས་བསྡད་དགོས་ཡོད་ཟེར་ལབ། ད་མཚམས་ལ་བསྡད་ཤོག་ཨ་ནི་དེ་ཚར་དུས་ཙམ་པ་ཨ་ནི་དེ་ནས་དེའི་བར་རོ་དེ་ན་ཁོ་རང་དགེ་ཚུལ་སློང་གྲུབ་བཞག་གི་རེད་ཟེར། དགེ་ཚུལ་དེ་གྲུབ་བཞག་གི་རེད། ཨ་ནི་ཡང་བསྐྱར་ཁྱེད་རང་ད་ལྟ་དེ་གི་བོད་ཀྱི་རྒྱལ་པོ་བྱས་ནས་ཨ་ནི་དཔེ་ཞུ་བྱས་ཡོད་རེད་ཟེར་ལབ་པ་རེད་ད། ད་འདི་ཟེར་ཡོང་དུས་ཙམ་པ་ཨ་ནི་རྭ་སྒྲེང་གི་དཔེ་ད་ག་རང་རེད་ཡ་བསམ་པ་བྱེད་ཀྱི་ད་དེ་དུས་ཁོ་རང་བུ་མོ་ཁྲིད་བསྡད་ཡོད་རེད། ཨ་ནི་དེ་འདྲས་བྱེད་དུས་ཙམ་པ་ཨ་ནི་དཔེ་ང་ད་དཔེ་ག་རེ་ཟེར་དགོས་རེད། ད་རྒྱལ་ཚབ་དགོངས་པ་ཞུ་གི་ཡིན་ཟེར་ད་སྡེ་པ་གཞུང་དུ་བཤད་ཡོང་དུས་ཙམ་པ་ད་སྡེ་པ་གཞུང་གི་མང་པོ་ཅིག་གི་དཔེ་སྐབས་དེ་དུས་དངོས་གནས་དྲང་གནས་ལྷག་བསམ་རྣམ་དག་རེད། ད་ཁྱེད་རང་དེ་འདྲས་ཁྱོན་ནས་མ་གསུང་རོགས་གྱིས་ཟེར་ད་རྒྱལ་བ། ག་རེ་ཟེར་དགོས་རེད། ད་ལྟ་དེ་ཡང་སྲིད་ངོས་འཛིན་བྱས་ཟིན་པ་རེད། དགུང་ལོ་ཡང་གང་ཚང་ལ་གང་ལ་གང་འཚམ་གྱི་ཕེབས་བསྡད་ཡོད་རེད། ཨ་ནི་དེའི་བར་རོ་དེ་ན་ལ་ད་ཅིག་རྒྱལ་ཚབ་མང་པོ་ཅིག་རྒྱལ་དུ་བསྐོས་ནས་ང་རང་ཚོ་ཚང་མ་ལོ་ལ་དཔེ་སྐྱ་སེང་པོ་དཀའ་ལས་ཁག་པོ་ཞེ་དྲག་རེད། ཁྱེད་རང་རྒྱལ་ཚབ་རང་འཇགས་ལ་བཞུགས་རོགས་གྱིས་ཟེར་ནས་དཔེ་ཉི་མ་ནས་ཉི་མ་བསྟུད་ནས་དཔེ་ད་ག་རེ་ཟེར་དགོས་རེད། བོད་སྐད་གཅིག་གི་ཐོག་ནས་ཞུས་ཡོད་རེད། སྒེར་གྱི་ཁོ་རང་གི་གཟིམ་ཆུང་ནང་ལ་བྱོན་ནས་དཔེ་ཞུ་བ་ག་ཚོད་ཕན་ན་ལས་ད་ང་དཔེ་ལྷ་གི་ལ་བླ་མེད་ཀྱི་ལུང་བསྟན་ཡིན་ཟེར། ད་འདི་ཁྱོན་ནས་གཡོལ་ཐབས་མེད་བཟོ་ཐབས་མེད་ཟེར་ནས་ད་ཁྱོན་ནས་དཔེ། ཁས་ལེན་མ་བྱས་པ་རེད་རྭ་སྒྲེང་གིས། ད་རྭ་སྒྲེང་གིས་ཁས་ལེན་མ་བྱས་དུས་ན་ཨ་ནི་ག་རེ་བྱས་པ་རེད་མཐའ་མཇུག་དེ་ན་ལ། ཨ་ནི་སྟག་བྲག་རིན་པོ་ཆེ་དེ་ད་ཁོ་རང་ཚོ་གི་ཕར་ཚུར་རྒྱལ་ཚབ་བསྐོ་ཡག་གི་ཐོག་ལ་ད་སུ་དེ་སུ་དགའ་གི་རེད་ཟེར་ཡོང་དུས་ཙམ་པ་ད་སྟག་བྲག་རིན་པོ་ཆེ་དགུང་ལོ་མཐོན་པོ་ཞེ་དྲག་རེད་ཟེར། ད་དེ་ད་ལྟ་བར་གྱི་བསྐོས་བཞག་པ་ཡིན་ན་ཚུར་ལེན་བདེ་པོ་ཡོད་རེད་ཟེར། ད་ཁོ་རང་ཚོ་ད་ལྟ་དེ་གི་རྙིང་མ་ཡིན་ཟེར་དེ་རྙིང་བླ་མ་དེ་ཚོ་ད་ལྟ་རྭ་སྒྲེང་སྐད་ཆ་དེ་ཡོད་རེད། ཨ་ནི་དེ་ཡོད་རེད་ཡིན་དུས་ཙམ་པ་དེ་ནང་གི་ཨ་ནི་རྒྱལ་ཚབ་རྭ་སྒྲེང་ག་རེ་ཟེར་དགོས་རེད། རྒྱལ་ཚབ་ལ་སྟག་བྲག་རིན་པོ་ཆེ་བཞག་དགོས་ཡོད་ཟེར། ཨ་ནི་ང་དཔེ་ལོ་གསུམ་གྱི་རིང་ལ་ད་དཔེ་མཚམས་མ་དེ་ནས་ཁྱོན་ནས་ཐབས་མེད་ལྷ་དང་བླ་མའི་གི་ལུང་བསྟན་ཡིན། ཟེར་ནས་ཨ་ནི་དཔེ་ཁྱོན་ནས་ཞུ་བ་ཕུལ་ས་མ་རག་སོང་རེད། ཡིན་དུས་ཙམ་པ་དེ་ནས་རྭ་སྒྲེང་ག་རེ་ཟེར་དགོས་རེད། ཁོ་རང་དགོངས་པ་མར་ཞུས། དགོངས་པ་ཞུས་ཚར་དུས་ཙམ་པ་ཨ་ནི་སྟག་བྲག་རིན་པོ་ཆེ་ད་བོད་ཀྱི་རྒྱལ་ཚབ་ལ་ཡར་བཞུགས་པ་རེད། ད་སྟག་བྲག་རིན་པོ་ཆེ་ཡི་གེ་ཨ་ནི་བོད་ཀྱི་རྒྱལ་ཚབ་ལ་ཁོ་ཨ་ནི་ཡོངས་འཛིན་རྒན་པ་ལ་ཆགས་འདུག་བྱས་ཡོང་དུས་ཙམ་པ་ཨ་ནི་ད་ལྟ་དེ་གའི་མཚམས་ནས་ད་ག་རེ་ཟེར་དགོས་རེད། གོང་ས་14པ་ཁོ་རང་ལ་ད་དགེ་ཚུལ་གྱི་སྡོམ་པ་དེ་ཚོ་ད་འདུག་སེ་བྱས་ནས་ཕུལ་གནང་ཡོད་རེད། ཨ་ནི་ལོ་གསུམ་གྱི་གཞུག་གུ་དེ་ན་ལ་ད་ག་རེ་བྱས་ཡོད་རེད་ཟེར་ན་རྭ་སྒྲེང་ཚུར་ལྷ་ས་ལ་ཡོང་། སྤྱིར་བཏང་ད་རྭ་སྒྲེང་ལྷ་ས་ཡོང་ཡ་དེ་ཚོ་ཅིག་སྤྱིར་བཏང་དཀའ་ལས་ཁག་པོ་ཞེ་དྲག་ཆགས་བསྡད་ཡོད་རེད། ད་དེ་ཚོ་ཁོང་རང་ཚོ་ཡར་མར་མང་པོ་ཅིག་བརྒྱུད་དེ་བཞག་ནས་ཨ་ནི་དཔེ་ཐབས་ཇུས་མང་པོ་ཞིག་བྱས་ཏེ་ལྷ་ས་ལ་ཡོང་། ལྷ་ས་ལ་ཚུར་ཡོང་བྱས་ནས་ཨ་ནི་ད་ང་ག་རེ་ཟེར་དགོས་རེད། རྒྱལ་ཚབ་རང་འཇགས་ང་ལ་ཚུར་དགོས་ཡོད་ཟེར། ད་ང་དཔེ་ག་རེ་ཟེར་དགོས་རེད། མཚམས་བསྙེན་སྒྲུབ་དེ་ཚོ་ཆ་ཚང་བྱས་ཟིན་པ་ཡིན། ད་སྔས་མ་བར་ཆད་ཀྱི་མཚན་མ་བྱུང་སོང་དེ་ཚོ་དེ་བལྟས་ནས་ད་མཚམས་ལ་བསྡད་པ་རེད། ད་དེ་ཚོ་ཆ་ཚང་གྲུབ་ཟིན་པ་ཡིན། ད་ང་ཚུར་དགོས་ཡོད་ཟེར་བཤད་ཀྱི་ཡོད་རེད། དེ་བཤད་ཡོང་དུས་ཙམ་པ་ད་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སྟག་བྲག་རིན་པོ་ཆེ་ཟེར་དུས་ཙམ་པ་སྐབས་དེ་དུས་ཡི་གེ་གི་ཁོང་ང་རང་ཚོ་བླ་མ་ད་ཅིག་རྒྱལ་ཚབ་རེད་ཟེར་ནས་ཡི་གེ་ད་མིང་བཏགས་ས་འདྲ་པོ་དེ་ཡ་རེད་མ་གཏོགས་པ་གི་ད་ལས་ཀ་བྱེད་མཁན་སྐུ་དྲག་རྐྱང་རྐྱང་ཆགས་བསྡད་ཡོད་རེད་བ་ཁོ། སྟག་བྲག་རིན་པོ་ཆེ་ཟེར་དུས་ཙམ་པ་ད་ཡི་གེ་མིང་དེ་འཁྱེར་ནས་ད་བཞུགས་བསྡད་ཀྱི་ཡོད་རེད་མ་གཏོགས་པ་གི་ཆབ་སྲིད་ཀྱི་གཙོ་བོ་དེ་ཚོ་དེ་ལས་ཀ་ནང་ལོགས་ཀྱི་ལས་ཀ་དེ་ཚོ་དེ་ཚང་མ་སྐུ་དྲག་དེ་ཚོ་ལས་བསྡད་དུས་ཙམ་པ་ད་སྐུ་དྲག་དེ་ཚོ་གི་ནང་ཁུལ་དེ་ཅིག་ཆབ་སྲིད་ཀྱི་ཐོག་ནས་ད་ལྟ་བ་ལངས་ཕྱོགས་མ་འདྲ་བ་མང་པོ་ཅིག་ཆགས་བསྡད་ཡོད་རེད། རྭ་སྒྲེང་རིན་པོ་ཆེ་ད། རྭ་སྒྲེང་རིན་པོ་ཆེ་ཟེར་དུས་ཙམ་པ་དངོས་གནས་དྲང་གནས་ང་རང་ཚོ་སྐབས་དེ་དུས་ད་གུང་ཁྲན་ཏང་ཟེར་དུས་དབུ་བརྙེས་ཐུབ་ཡོད་མ་རེད། གུང་ཁྲན་ཏང་གི་ད་ལྟ་དེ་ཀྲུང་གོ་ཟེར་ཡ་དེ་ད་ཟིན་ཐུབ་ཡོད་མ་རེད། སྐབས་དེ་དུས་གོ་མིན་ཏང་ཟེར། གོ་མིན་ཏང་ལ་དཔེ་མི་སྲིད་ཀྱི་འབྲེལ་བ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་དེ་འདྲའི་ཆགས་དུས་ཨ་ནི་སྐུ་དྲག་གི་རིགས་ཁག་ཅིག་ཕ་གི་གི་ཕྱི་ལོགས་ལ་འབྲེལ་བ་བྱེད་བསྡད་མཁན་དེ་འདྲ་ཡོད་དུས་ཙམ་པ་དེ་འདྲའི་ཆབ་སྲིད་ཀྱི་ཐོག་ནས་ད་དཔེ་ལངས་ཕྱོགས་ཀྱི་ཐོག་ལ་འགལ་ཟླ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་རྭ་སྒྲེང་རིན་པོ་ཆེ་ལ་ཁྱོན་ནས་ད་ལྟ་དེ་གི་རྒྱལ་ཚབ་དེ་སྤྲད་རོགས་བྱེད་ཀྱི་ཡོད་མ་རེད། ད་དེ་ཆགས་མ་སྤྲད་དུས་ན་ད་རྭ་སྒྲེང་རིན་པོ་ཆེ་གི་ངོས་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཨོ་ངས་གི་ག་རེ་ཟེར་དགོས་རེད། ད་དབང་ཆ་དེ་ཚུར་མི་སྤྲད་མཁན་དེ་སྟག་བྲག་རིན་པོ་ཆེ་ཁོ་རང་རང་རེད་ཤག་བསམ་པའི་གི་ད་དེ་འདྲའི་ཅིག་ཁོང་རྩིས་ཅིག་བྱས། སྟག་བྲག་རིན་པོ་ཆེ་སྒེར་ལ་ད་དཔེ་ག་རེ་ཟེར་དགོས་རེད། འཁོན་ལན་སློག་ཡག་གི་ད་གོ་སྐབས་དེ་བཙལ་བ་རེད་རྭ་སྒྲེང་རིན་པོ་ཆེ་གིས། ད་འདུག་སེ་བྱས་ཡོང་དུས་དེ་ནོར་སྤྱིར་བཏང་རྭ་སྒྲེང་རིན་པོ་ཆེ་ཟེར་ཡ་དེ་ཁོ་སྟག་བྲག་རིན་པོ་ཆེ་གི་སློབ་མ་རེད། ཁོ་རང་བླ་སློབ་ཀྱི་དམ་ཚིག་དཔེ་མི་སྲིད་ད་ཆེན་པོ་ཡོད་རེད། རི་བོ་དགེ་ལུགས་པ་གི་དཔེ་ད་ག་རེ་ཟེར་དགོས་རེད། ཟབ་ཆོས་མང་པོ་ཅིག་སྟག་བྲག་རིན་པོ་ཆེ་གི་སྐུ་མདུན་ནས་གསན་ནས་དཔེ་དངོས་གནས་དྲང་གནས་ཀྱི་དཔེ་ད་རྩ་བའི་བླ་མ་རང་ཆགས་བསྡད་ཡོད་རེད། རེད་དེ་ད་གཞུག་གུ་ད་རྭ་སྒྲེང་རིན་པོ་ཆེ་གིས་ད་སྟག་བྲག་རིན་པོ་ཆེ་སྐུ་བཀྲོངས་ཡག་གི་ལས་ཀ་མང་པོ་བྱས་ཡོད་རེད། འོ་དེ་ཚོ་བྱེད་དགོས་ཡ་དེ་ཚོ་དེ་ད་སུས་ལམ་སྟོན་དུ་ལྟོས་ཞུ་ད། ད་ད་ལྟ་དེ་གི་ཁོ་རང་གི་ཆོས་ཞུ་ས་བླ་མ་དེ་ཚོ་གིས་བྱེད་ཀྱི་ཡོད་རེད། བླ་མ་དེ་ཚོ་གིས་དཔེ་ཆོས་ཞུས་ཚར་དུས་ཙམ་པ་ཆོས་ཀྱི་གནང་ཚར་དུས་ཙམ་པ་ད་ཁོ་རང་དེ་ཚོ་དེ་ང་རང་ཚོ་ད་སྐབས་དེའི་གི་ད་ལྟ་དེ་ཕ་ཁུ་བླ་མའི་ཞལ་ལུང་ནང་ལ་འཁོད་བསྡད་པ་དེ་ཚོ་རྣམ་པ་ཚོ་གིས་མར་དཔྱད་པ་ཅིག་ག་ལེ་ཞིབ་ཅིག་མཇལ་ཞུ་ད། ཐོག་མར་ཆོས་ཅིག་གནང་གི་ཡོད་རེད། ཆོས་དེ་གནང་ཚར་དུས་ཙམ་པ་ད་གང་ཟག་དེ་བདག་པོ་རྒྱབ་འགྲོ་གི་ཡོད་རེད། ཆ་ཚང་ལོག་གི་དཔེ་དེ་གི་ག་འདྲ་འགྲོ་འགྲོ་འདུག་འདུག་ཆ་ཚང་ལ་ཁོ་རང་ཚོ་གི་དབང་སྒྱུར་བྱེད་ཐུབ་ན་ད་ལམ་དེ་སྟོན་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་རང་ཚོ་དགེ་ལུགས་པའི་ངོས་ནས་བཤད་པ་ཡིན་ན། ད་དཔེ་བསྟན་པ་འདི་ལ་ཉེན་ཁ་ཆེན་པོ་ཞེ་དྲག་འཁྲིད་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ཨ་ནི་ལྷ་ཆོས་སྐྱོང་སྲུང་མ་གི་དཔེ་དྲག་པོ་གི་ཚར་གཅིག་ཚར་གཅོད་གཅོད་འཛིན་ཟེར་ད་འདུག་སེ་བྱས་ནས་མཛད་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་ཙམ་པ་ད་རྭ་སྒྲེང་རིན་པོ་ཆེ་ཟེར་ཡ་དེ་ཐོག་མར་ཕ་གི་གི་ཅིག་སོ་སོ་གི་བྱེད་སྟངས་ལས་སྟངས་ཀྱི་སྒོ་ནས་དཔེ་ད་ཕྱུག་པ་ཡིན་དུས། ཨ་ནི་གཞུག་མ་ཡང་དཔེ་ད་ཅིག་ག་རེ་ཟེར་དགོས་རེད། ཚེ་ལས་འདས་པའི་གི་ད་ལས་ངན་ཚབས་ཆེན་པོ་ཞེ་དྲག་བསགས་ཡོད་རེད། བྱས་ཙང་ང་རང་ཚོ་ད་ལྟ་དེ་ངས་ཞུ་བསྡད་ཡ་དེ་ཚོ་དེ་རྣམ་པ་ཚོ་འདུག་སེ་མར་ལྟོས་ཞུ་དེ་ད་ཁོང་རྣམ་པ་ཚོ་གི་ད་ལྟ་དེ་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་གྱི་དཔེ་འཁོན་བཟུང་བའི་གི་ད་ང་རང་ཚོ་དགེ་ལུགས་པ་གི་བླ་ཆེན་མི་ཆེན་མང་པོ་ཞིག་འདུག་བ། དེ་ཚོ་གི་ཞུ་བསྡད་ཡ་གི་དཔེ་ཆོས་དེ་ཚོ་དེ་ནང་པ་སངས་རྒྱས་པའི་གི་ཆོས་རེད་འདུག་དང་མི་འདུག།